ཨོ་ལགས་སོ། བོད་མི་ཕྱི་ནང་གཉིས། ཉན་པ་པོ་ཡོངས་ཀྱི་ཐུགས་སུ་ཆུད་པའི་གུས་པའི་འཇམ་དབྱངས་བསྟན་འཛིན་ནས། དེ་རིང་ཡང་བར་ལམ་གཅིག་ལ་གནས་ཚུལ་གང་བྱུང་བ་དེ་ཞུ་གི་ཡིན། དེ་སྔོན་ལ་གསོལ་བ་ཕུར་ཚུགས་སུ་འདེབས་སྙིང་དེ་འདྲས་ཀྱི་ཡིན། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། ཁམས་བྱང་ཡོངས་ལ་བདེ་སྐྱིད་འབྱུང་བ་ནི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱོང་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡ་ཡ། ད་ང་ཚོ་བར་ལམ་གཅིག་ལ་བཙན་བྱོལ་ལ། ད་རྒྱ་སྐད། འཛམ་གླིང་རྒྱ་སྐད་ཟེར་ན་ཏོ། ཁ་ཤུགས་ཆེ་དྲགས་ཀྱི་རེད། ད་འཛམ་གླིང་རྒྱ་སྐད་ཡོངས་ལ་ག་བ་ཁྱབ་བསྡད་ཡོད་ན་བོད་པ། དེ་ག་ནང་བཞིན་བོད་ནང་ལོགས་ཀྱི་ཨ་ནི་བོད་མི་ཆེ་ཕྲ་ཆུང་གསུམ་ཡོངས་ཀྱི་ལྷག་པར་གྱི་རྒན་གཞོན་བར་གསུམ་གྱི་སྤྱི་བཏང་གི་གནས་ཚུལ་ལ་ཉམས་ཞིབ་ཅིག་སྐྱེ་ཡོང་ས་དེ་བོད་ནང་ལོགས་ཀྱི་མི་རིགས་ཀྱི་ཐོག་སུ་ལ་ཤུགས་སྣོན་དང་། ཕྱོགས་གསུམ་གྱི་ཐོག་ལ་མཐུན་འབྲེལ་དང་། ཨ་ནི་བོད་ཀྱི་སྐད་དང་ཡི་གེ་རིག་གཞུང་མ་ཉམས་རྒྱུན་འཛིན་གྱི་ཐོག་སུ་ནས་བགྲོ་གླེང་ཤུགས་ཆེན་པོ་གཞོན་སྐྱེས་དེ་ཚོ་གིས་གནང་འདུག་མ་དེ་ལ་བཀའ་དྲིན་བླ་མེད་དུ་ཆེ། དེ་ནི་ང་ཚོ་ཕ་མེས་གོང་མའི་གོང་མ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་ཨ་ནི་བོད་ཟེར་མཁན་དེ་སྔ་རབས་ཀྱི་ལོ་རྒྱུས་ཆགས་ཚུལ་གྱི་ཐོག་སུ་ཡིན་ན། ཨ་ནི་ང་ཚོ་བོད་ལ་རྒྱལ་པོ་དང་རྒྱལ་པོའི་རུས་རྒྱུད་ཀྱི་ཐོག་ནས་རྒྱལ་རབས་རིམ་བྱོན་མང་པོ་ཅིག་བཙུགས་ཡ་ཡོད་རེད། ཡང་བོད་གངས་ཅན་གྱི་ལྗོངས་དེ་ཐོག་མར་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་འདྲས་ཀྱི་ཆགས་པའི་གི་ལོ་རྒྱུས་རེད། མི་རིགས་དང་པོ་ཆགས་པ་དེ་རྩེད་ཐང་ཡུམ་བུ་ལྷ་སྒང་གི་རྒྱུད་སུ་ལ་རྩེད་ཐང་ག་རེ་པགས་པའི་ཞལ་ཐང་རི་མོ་ཟེར་ས་དེ་ནི་ཕ་སྤྲེལ་རྒོད་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་ཨ་ནི་ཁོ་གཉིས་ལུས་འབྲེལ་བྱུང་ནས་སྤུ་གུ་མང་པོ་ཅིག་སྐྱེས་ནས་ཨ་ནི་སྤྲེལ་གོང་གི་མནབས་ཏེ་ཨ་ནི་དེའི་ཕྱོགས་སུ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ཡོངས་སུ་གི་བྱིན་གྱིས་བརླབས་ནས་ཨ་ནི་ཡུངས་མ་གི་འབྲས་བུ་དེ་ཨ་ནི་མ་བྲག་སྲིན་མོ་དང་ཁོ་སྤྲེའུ་གཉིས་ལ་གནང་ནས་ཁོ་གཉིས་བྱེ་མ་ནང་ལ་ད་ཨ་ནི་ཡུངས་མ་དེ་ལངས་ནས་ཡུངས་མ་དེ་ཟོས་ནས་ཨ་ནི་སྤྲེལ་ཕྲུག་དེ་ཚོ་ཡུངས་མ་གིས་ཟོས་ནས་ཨ་ནི་ཐ་མ་རྒྱལ་ཁམས་དུ་ག་ས་ལ་དྲངས། ད་རྒྱལ་ཁམས་ཟེར་ན་བོད་ཀྱི་གངས་རི་ར་བས་བསྐོར་ཡོངས་སུ་རྫོགས་ལ་མ་ཨ་ནི་དྲངས་ཟེར་ནས་བོད་ཀྱི་མི་རིགས་དེ་གཅིག་མ་གཏོགས་གཉིས་ཡོད་མ་རེད། ད་རྒྱ་གུང་ཁྲན་གྱིས་བོད་ནག་སུབ་གཏོང་མ་ཐུབ་ལས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་དམ་བཅའ་དེ། དམ་བཅའ་ཅིག་བརྟན་པོ་ཅིག་བོད་པ་ཕྱི་ནང་གཉིས་ཀྱིས་བཞག་དགོས་ཡ་ཅིག་རེད། སྲོག་དམར་པོ་དགྲ་ལ་ཤོར་ན་ཡང་། སེམས་དད་པ་མི་འགྱུར་ཁོ་ཐག་ཡིན། དངུལ་སྒོར་མོ་ལག་རྟགས་སྤྲད་ན་ཡང་། ནང་ཕུ་ནུ་མི་བཙོང་སེམས་ཐག་ཡིན་ཟེར། དེ་ང་ཚོ་བོད་ཀྱི་ཡ་རབས་སྤྱོད་བཟང་གི་ཡིན་ན་རེད། བོད་གངས་ཅན་ལྗོངས་ཟེར་མཁན་དེ་གཞན་དང་མ་འདྲ་བ། ཆོས་དང་ལུགས་གཉིས་མཉམ་དུ་འདྲེས་འདི་ལས་ཅིག་གི། མི་གི་ཤི་ཟེར་ན་ཨ་ཁ་ཟེར་འདི་ལས་ཅིག་དང་མ་ཎི་འདོན་མཁན་ཅིག་ཆགས་འདུག་མི་དེ་འཛམ་བུ་གླིང་ནང་དུས་སང་ཤིན་ཏུ་ནས་དཀོན་པ་ཤིན་ཏུ་ནས་དཀོན་པ་མི་རིགས་ཅིག་ཡིན་དུས་ད་ང་ཚོ་ཞབས་འདྲེན་མ་ཞུས་པར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་རེད་བསམ་གི་འདུག་དེ་ནང་ནས་ད་ངས་གཙོ་ཆེ་ཤོས་ག་རེ་ཟེར་ན་ད་ཉམས་མྱོང་གི་ཐོག་ནས་བཤད་དེ་ད་ལོ་རྒས་ཡོང་ཚར་དེ། མི་རྒས་ན་ཕ་ཡུལ་དྲན། བྱ་རྒས་ན་ཤིང་ཁ་དྲན་ཟེར། འོ་ད་དེ་ཡིན་དུས། ད་ང་རང་ཚོ་གི་དོན་དག་སྙིང་པོ་དེ། ལོ་50 60་དེ་ཚོ་གི་ང་སྐྱིད་པོ། ང་རྒོད་པོ། ཡིན་བསམ་ན་གང་ཡང་མ་རེད། ང་ཚོ་མི་ལུས་དེ་ཐུང་ཐུང་ཅིག་རེད། ཐོབ་ཆེ་ན་ལོ་110། དེ་འདྲའི་ཐོབ་མཁན་རེད་བསམ་རེད་མ་གཏོགས་ང་ཚོ་ལོ་60 70་ནས་རིམ་པས་རྫོགས་འགྲོ་གི་འདུག་བ། ད་ད་ལྟ་ངས་དེ་རིང་ཞུ་ཡ་དེ། ད་ལྟ་དེ་ཆུ་རྡ་ས་ཆུ་སྒང་གཙོས་པའི་ལྷོ་མ་སྒང་དང་ཨ་ནི་རྨ་ཟུར་ཟུར་པ་དེ་ཚོ་གི་བརྟན་བཞུགས་བཅའ་ཡོང་ཚར་ཏེ། ད་ལོ་རྒན་གོག་ཚང་མ་དོན་གྱི་སྒྲིག་ཡོང་ཚར་ཏེ་སེམས་ནང་ལ་སྐྱིད་པོ་ཅིག་བྱུང་། ལོ་རྒན་གོག་དེ་ཚོ་བསྡད་ཡོད་རེད་ཟེར་ནས། སྡུག་བསྔལ་ཅིག་བྱུང་། ད་ལོ་རྒན་གོག་དེ་ཚོ་ཟད་པ་ཡིན་ཟེར་ན། ད་མི་རིགས་གཞུག་མ་དེ་གི་དེ་ད་ལྟ་ང་ཚོ་འཇོན་ཡ་མེད་པ། ལས་ཀ་མང་པོ་ཅིག་ལས་འདུག་ན། ཨ་ནི་བོད་ཀྱི་རྩ་དོན། རིགས་གཅིག་གི་སྲོག་ཁོ་རང་འགྲོ་སྒོ་བཏང་ནས། ཁྲག་གི་ཐིགས་པ་གི་ཐོག་སུ་ནས། བོད་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་བཏང་ཆ་མ་ཐུབ། བག་མེད་ཆུད་ཟོས་སུ་བཏང་ན་ཅི་མ་རུང་བསམ་ནས་སེམས་ཁྲལ་དེ་ཆེན་པོ་དེ་འདུག་དེ་འདྲ་ཡིན་དུས་ད་ང་ཚོ་ད་རིང་གཞུང་གི་རྩ་འཛུགས་ནང་ནས་ཆེ་ཤོས་དེ་ཁྲིམས་བཟོ་ལྷན་ཚོགས་ཟེར་ཏེ། ད་སྤྱི་འཐུས་གྲོས་ཚོགས་དེ་རེད། ད་སྤྱི་འཐུས་གྲོས་ཚོགས་དེ་གལ་ཆེན་པོ་རེད། ཡོང་གི་ལྷག་པ་དེ་སྲིད་སྐྱོང་དང་གལ་ཆེན་པོ་རེད། ད་ལྟ་གི་གནས་ལ་གཞུང་རྩ་འཛུགས་དེ་སྲ་བརྟན་འགྱུར་མེད་ཅིག་གི་ཐོག་སུ་ནས་མི་མང་ཚང་མ་གི་བསམ་བློ་བཏང་ནས་གོ་ཤེས་སྙིང་ཁོང་ཡིན་བྱས་ན། ཨ་ནི་ངེད་ཀྱི་གྲོགས་པོ། ངེད་ཀྱི་གཉེན་ཚན། ངེད་ཀྱི་ལུང་པ་གཅིག་པ། ངེད་ཀྱི་ཆོལ་ཁ་གཅིག་པ་ཟེར་ནས་དེ་འགྲིག་དེ་ལས་ཀྱི་ཕན་གི་ཡོད་མ་རེད། མི་ལོ་60་གྲངས་བར་དུ་དེ་འདྲའི་རྐྱང་རྐྱང་བྱས་ནས་ང་རང་ཚོ་ད་ལྟ་གོམ་པ་རྒྱག་ཐུབ་ཡོད་མ་རེད། ཡིན་ན་ཡང་། རྒྱལ་གཅེས་ལྷག་བསམ་གྱི་ཕྱུག་ཏུ་གྱུར་པ་དཔའ་བོ་དམ་པ་དེ་ཚོ་གི་ལྷོ་སྒྲིག་འཛུགས་ཟེར་མཁན་དེ་རྒྱ་དམར་བླ་སྲོག་ཆད་དགོས་པ་ཅིག་བྱུང་ཡོད་རེད། ཡིན་ན་ཡང་ང་ཚོ་ཕུགས་བརྟན་ཡ་ལ་ང་ཚོ་ལ་དཔལ་འབྱོར་ས་ཆ་དེ་ཚོ་གང་ཡང་མེད་ཚར་དེ་མཐའ་མ་དེ་བལ་ཡུལ་ལ་རྒྱ་ནག་གཞུང་གི་གནོན་ཤུགས་སྤྲད་ནས་ཨ་ནི་བོད་པ་དེ་རྩ་མེད་བཟོ་གི་ཡིན། བསྡད་ཆོག་གི་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ལ་གནོན་ཤུགས་ཀྱིས་སྤྲད་འོང་ཚར་དེ་སྐུ་མདུན་གྱིས་ད་དེ་ཕྱིར་བསྡུ་བྱེད་ཤོག་ཟེར་ཏེ་ལྷོ་སྒྲིག་འཛུགས་ཕྱིར་བསྡུ་བྱེད་ཤོག་ཟེར་འོང་ད་དེ་དེ་བྱེད་དགོས་འདུག་ད་བལ་ཡུལ་ལ་རྒྱ་མི་གིས་ཤུགས་སྣོན་སྤྲད་ཚར་དེ་ང་ཚོ་ཡིན་ན་རྒྱུན་རིང་གནས་མ་ཐུབ་པ་ཅིག་ཡོང་གི་ལྷག་པ་ཅིག་ཨ་མི་རི་ཀ་གི་སྲིད་འཛིན་ནེ་སོན་གྱིས་ཨ་ནི་རྒྱ་ནག་མའོ་ཀྲུའུ་ཞི་དང་མཇལ་འཕྲད་བྱས་ནས་ཨ་ནི་མའོ་ཀྲུའུ་ཞི་གིས་ཨ་ནི་བོད་པ་གི་ཇག་པ་ལྷོ་སྒྲིག་འཛུགས་དེ་ལྷོ་སྒྲིག་འཛུགས་དེ་མེད་པ་བཟོ་དགོས་ཀྱི་དེ་བྱས་ན་འགྲིག་གི་མི་འདུག་ཟེར་ནས་ནེ་སོན་གྱིས་དེ་ངས་མེད་པ་བཟོ་ཆོག་ངས་རོགས་རམ་མ་བཏང་ན་ཁོ་ཚོ་ལག་ཆ་རེད། ཟ་ཡ་རེད། ཡོད་མ་རེད། དེ་མེད་དེ་ཁོ་ཚོ་སྒོ་རྒྱག་འགྲོ་དགོས་རེད་ཟེར་ནས། འོ་དེ་ནེ་སོན་ཨ་མི་རི་ཀ་ནེ་སོན་གྱི་བཟོ་རྒྱུ་རེད། སྲིད་འཛིན་ནེ་སོན་གྱི། དེ་ཚོ་ང་ཚོ་ཆེ་ཕྲ་ཆུང་རྒྱ་ཆེན་པོ་བཤད་ཟེར་ན་ཞེ་དྲག་བཤད་ཡ་ཡོད་རེད། དེ་ཚོ་བཤད་དགོས་མ་རེད། དོན་དག་དངོས་གནས་སོ་སོ་སུ་གི་ག་རེ་ཤེས་དགོས་ཡོད་ན་རྫུན་མ་བཤད་པ་བྱས། དྲང་བདེན་གྱི་ཐོག་སོང་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དྲང་པོ་དེ་གལ་ཆེན་པོ་ཡིན། དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་གྱི་ཟླ་བའི་གསལ་བཞིན་དུ། ཟེར། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་འདུག་བ། འོ་དེ་འདྲ་ཡིན་ཚར་དུས་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་སྤ་ར་ཁོངས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་ལ། དངོས་གནས་བཀའ་དྲིན་བླ་ན་མེད་པ་རེད། ད་རྣམ་པ་ཚོ། མཇལ་ཁ་ཞུས། མིག་ཆུ་བཏང་ནས་མར་བླུགས། བྱས་དེ་ལས་ཀྱི་ད་ཕན་གི་མ་རེད་ཟེར་ངས་ཚར་བརྒྱ་ཚར་བཤད་ཚར་ཡིན། ངའི་དྲ་རྒྱ་བཅའ་ཡ་དེ་དེ་ལ་པེ་ཤག་དང་མིང་དང་གོ་གནས་ཀྱི་གང་ཡང་བཅའ་མེད། 2014་ནས་བཟུང་སྟེ། ང་ཚོ་ནང་ཁུལ་ལ་མ་འཆམ་པ་སྤྱི་ཚོགས་དེ་བརྟན་ལྷིང་མེད་པ་ཅིག་བྱུང་ཟིན་ན་རྩ་འཛུགས་དེ་སྦོ་ལུག་ས་རེད་བསམ་ནས། དེ་ནས་ངས་བཟུང་སྟེ་མི་ཡང་སྙིང་གི་སྐད་ཆ་རེད། དྲ་རྒྱ་ཅིག་བཅའ་འདི་ད་ལྟ་དྲ་རྒྱ་200་ལྷག་ཙམ་ཅིག་བཟོ་ཡོད་རེད། ཡིན་ན་པེ་ཤག་སྒོར་མོ་གཅིག་གི་དོན་དག་ལ་བཟོ་མེད་ད། ངས་ཡུ་ཊུབ་ཏུ་བཅའ་གི་མེད། དེ་ང་རང་དོན་དག་ཅིག་གི་ཐོག་སུ་ནས་ང་བོད་པ་རེད་བ། ངས་ཤ་ཞེན་ཡོད་རེད་བ། ངས་སྙིང་ཁྲག་ཏུ་བོད་པ་རེད་བ། འོ་དེ་མ་བརྗེད་ནས་བཤད་མེད། དེ་རིང་སང་ཉིན་ཡུ་ཊུབ་པ་ཁ་ཤས་རེ་ཅིག་གིས་ངེད་ཀྱི་མོ་ཊ་ངེད་ཀྱི་ཁང་པ་ངེད་ཀྱི་ས་ཆ་ང་འགྲོ་འགྲོ་ལ་འགྲོ་བ་གི་ས་ཆ་སྐྱིད་པོ་འདུག་ས་གནས་སྐོར་འདི་འདྲི་ས་དེ་ཡག་པོ་རེད། ཡིན་ན་ཡང་བོད་སྤྱི་པ་གི་རྩ་དོན་གྱི་ཐོག་སུ་ལ་དེ་འདྲའི་བཅའ་ཤེས་ཀྱི་ཡོད་ན་དེ་བཤད་པ་ཡིན་ཟེར་ན། སྟོང་ཉིད་སྙིང་རྗེ་ཅིག་སྐྱེས་ནས་བོད་པ་དེ་ལ་ཤ་ཚ་ཅིག་སྐྱེས་པ་ཡིན་ཟེར་ན། ཕན་གི་རེད་ད། ད་ང་ཚོ་འཚོ་གོས་ལྟོ་གོས་ཟེར་མཁན་དེ་དཀའ་ལས་ཁག་པོ་རེད། རྒྱ་གར་ཡོང་མཁན་ལ་ལས་ཀ་མ་རག་ནས་དཀའ་ངལ་འཕྲད་ནས་ལྟོ་གོས་ཀྱི་སེམས་ཁྲལ་ཡོད་བསྡད་པ་ཅིག་རེད། ཡིན་ན་ང་ཚོ་བོད་པ་དེ་སངས་རྒྱས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་འོད་ཟེར་ལ་བརྟེན་ནས་ག་བ་ཡིན་ཟེར་ན། འཚོ་བ་གནས་སྟངས་འགྲིག་འགྲོ་གི་འདུག་བ། དེ་ཡིན་དུས་ ད་ལྟ་གི་ཡུ་ཊུབ་པ་རིགས་མཐའ་དག་གི་བོད་སྤྱི་པ་གི་རྩ་དོན་ཐོག་ཚུར་ལ་འགན་འཁུར་ཡག་གི་དུས་ཚོད་ཅིག་སླེབས་ཏེ་འགན་འཁུར་གི་མི་འདུག་ཞུ་ཡ་ཡིན། དེ་ངས་བོད་ནང་ལོགས་ལ་ཡིན་ན་བོད་མི་རྣམས་ལ་ནུས་ཤུགས་སྤར་རོགས་གནང་། བོད་ཕྱི་ལོགས་ལ་ཡོང་མཁན་གཞོན་སྐྱེས་དེ་ཚོ་ལ་མཉམ་འབྲེལ་ཆུ་དང་འོ་མ་འདྲེས་པ་ནང་བཞིན་ང་ཚོ་ཤ་ཁྲག་གཅིག་པ་གི་ཡིན་ཚར་ཏེ་སློབ་གསོ་རྒྱག་རོགས་གནང་། ད་བོད་ནང་ལ་བོད་ཀྱི་སྐད་ཡིག་གི་ཐོག་སུ་ནས་སྐད་ཡིག་རིག་པ་དཔྱད་བརྗོད་ཀྱི་ཐོག་སུ་ནས་བུ་མོ་གཅིག་བྱུང་ཡོད་རེད། བུ་གཅིག་བྱུང་ཡོད་རེད། ད་ནང་བཞིན་ད་དེ་ཚོ་མིང་ཕུལ་དགོས་མེད། འོ་དེ་འདྲའི་མང་པོ་གཅིག་གིས་ཁ་ཤས་ཀྱིས་སོ་སོ་གི་དཔལ་འབྱོར་གང་ཡོད་པ་དེ་བོད་པ་གཅིག་ཡིན་བསམ་ནས། ཆོལ་ཁ་ལ་འཐེན་འཁྱེར་མ་བྱས་པ། མངའ་རིས་ཕྱོགས་དང་དེ་ཚོ་གངས་སྟོད་དིང་རི་དང་། བ་སྒར་དང་། གཙང་དང་དེ་ཚོ་ལ་སྐྱོ་བོ་ཡོད་ཚད་ལ་པེ་ཤ་ག་འདྲ་ག་འདྲ་ཅིག་སྤྲད་དགོས་འདུག་པེ་ཤ་དེ་གི་ཕྱོགས་སུ་ནས་ཚོང་རྒྱག་ཤོག་ཨ་ཟེར། བོད་པ་ཚོ་མགོ་མ་གཡུག་ཨ། ད་ལངས་ཤོག་ཨ། སོ་སོ་གི་མི་རིགས་རྩ་ཆེན་པོ་ཡིན་ཟེར་ནས། བོད་ཡིག་གི་ཡིག་གཟུགས་རང་འདི་ལ་སྒོར་མོ་ཨ་ནི་ཁྲི་77་སུ་བཏང་། དེ་འདྲའི་གི་སེམས་ཤུགས་ཅན། ལོ་ཆུང་ཆུང་དར་མ་ཚ་ཡོང་གི་འདུག་བ། དེ་ཚོ་དར་མ་རེད། སྤྱི་ཚོགས་རྙིང་པ་གི་ལོ་རྒྱུས་གང་ཡང་ཤེས་གི་མ་རེད། དེ་འདྲའི་གི་ཚ་ཡོང་གི་རེད། ད་ང་ཚོ་ཕྱི་ལོགས་ལ་ཡོང་མཁན་གི་ད་སྤྱིར་བཏང་བཤད་ཟེར་ན་འགྲིག་གི་ཡོད་རེད། རང་བཙན་ཟེར་ཟེར་ན་རང་བཙན་མ་རེད་སུ་གཅིག་གིས་ལབ་གི་མ་རེད། རང་བཙན་རེད། རང་བཙན་གྱི་ནུས་པ་ག་ཚོད་ཅིག་དེ་དང་གོམ་པ་ག་ཚོད་ཅིག་སྤོས་ནས་གཏུག་ས་དེ་སུ་ལ་གཏུག་དགོས་རེད་ཟེར་ན། རྒྱ་ནག་གུང་ཁྲན་ཏང་སྲིད་གཞུང་ལ་གཏུག་དགོས་ཀྱི་ཡོད་རེད། ཞི་ཅིན་ཕིང་ལ་གཏུག་དགོས་ཀྱི་ཡོད་རེད། དེ་གཏུག་ཐུབ་མཁན་རྣམ་པ་ཚོ་ཐུགས་བསམ་བཏང་དང་། ང་ཚོ་ཆོས་ལུགས་ཕྱི་རྒྱལ་ལ་ང་དཔེ་གཞོན་སྐྱེས་ཡིན། རང་བཙན་གཙང་མ་ཡིན་ཟེར་ག་ཚད་བཤད་ན་ཡང་ཕྱི་རྒྱལ་ང་ཚོ་དཔུང་རོགས་ཀྱི་རེད་མི་ཟེར། དོན་དམ་པ་དེ་བོད་པ་གི་བྱེད་དགོས་ཀྱི་ཡོད་རེད། སི་ཏཱ་ལིན་གྱི་ལས་འདུག་བ། སི་ཏཱ་ལིན་གྱི་རིག་པའི་གཞུང་ལུགས་ནང་ལ། མི་རིགས་དེ་རྩ་གཏོར་གཏོང་དགོས་ན། མི་རིགས་དེ་གི་སྐད་ཡི་གེ་དེ་མེད་པ་བཟོ་ཤེས་ན་མི་རིགས་དེ་དེ་ནས་ཉམས་འགྲོ་དགོས་རེད་ཟེར་ནས་རྒྱ་མི་གིས་ད་ལྟ་དེ་ལ་ལྟ་བཏང་ནས། རྒྱ་ཡིག་ཀློག་ཡ་ལ། ད་བོད་ཡོངས་རྫོགས་ལ་རྒྱ་སྐད་དེ་ཨང་དང་པོ་ཀློག་དགོས་ཡ་དེ་བྱས་ཡིན། བོད་ཡིག་དེ་ཉམས་ཆག་འགྲོ་འོང་ཐལ་དེ་ང་ཚོ་འདི་ད་དུང་གཉིད་ཆོད་ནས་ང་ཁྱོད་གང་ཡང་རྩོད་ས་ཡོད་མ་རེད་ད། ད་ལྟ་རྒྱལ་བ་བསྟན་འཛིན་རྒྱ་མཚོ་བཞུགས་པ་གི་རིང་ལ་ང་ཚོ་གཞུང་དེ་ཁྲ་སྡིག་སྡིག་ཅིག་བཤད་ཟེར་ན་རྒྱ་མི་གུང་ཁྲན་ལ་མུག་ཟུག་དེ་ནས་ཞུས་ཐུབ་དགོས་པ་རེད། བོད་པ་རྩ་དོན་ལ་དེ་ནས་འགྲོ་ཐུབ་དགོས་པ་རེད། མི་རིགས་སྲུང་སྐྱོབ་དེ་ནས་བྱེད་ཐུབ་དགོས་པ་རེད། ཆོས་ལུགས་དེ་ནས་སྲུང་སྐྱོབ་བྱེད་ཐུབ་དགོས་པ་རེད། ད་ལྟ་རྩ་འཛུགས་དེ་མེད་པ་ཡིན་ན། སྐྱབས་མགོན་དོན་གྱི་བདག་པོ་གི་བཀའ་སློབ་ཅིག་ནང་ཡོད་རེད་ད། རྣམ་པ་ཚོ་ཚང་མ་གིས་མཁྱེན་གྱི་རེད་བ། བོད་དེ་ཤོར་འགྲོ་དེ་བསྟན་པ་དེ་ཉམས་ཆག་རིམ་གྱིས་ཀ་ཕྱིན་སོང་། མེ་མེ་གནོད་གཟིགས་ཙམ་གྱིས་ཆགས་སོང་ཟེར་ནས་འདི་ད་ལྟ་བཀའ་སློབ་ནང་ལ་འདུག་དེ་སྐུ་མདུན་གྱི་བཀའ་སློབ་འདི་ནང་ཡོད་རེད། ད་ངས་ཀློག་མི་དགོས་བྱས། དེ་འདྲ་ཡིན་ཙང་དེ་ད་ལྟ་གི་གནས་ཚུལ་འདི་དེ་ལ་ད་ངས་ཨ་འདྲས་མ་བཅག་ཐལ་དེ་བོད་པ་ཚོ་འོས་ཤོག་བླུག་སྟངས་གི་ཐོག་ད་འོས་ཤོག་དེ་རྩ་ཆེན་པོ་ངས་ཐུག་དེ་ཡོད་རེད་ཟེར་ནས་ཚ་རྒྱ་ཚ་བཤད་ཡོད་ད། སྔོན་མ་འོས་ཤོག་དང་ད་ལྟ་འོས་ཤོག་འདྲ་གི་མ་རེད། ད་ལྟ་ང་ཚོ་བོད་པ་གི་བདེན་མཐའ་གསལ་རན་དུ་ཡོད་རེད། གསལ་རན་དུ་ཤག་ག་རེ་ཟེར་ན་རྒྱ་མི་གིས་བོད་དེ་སོ་མི་གཏད་བྱེད་མི་བྱེད་ཐུབ་གི་མ་རེད། བོད་ཀྱི་ཡུལ་ལུང་ཆགས་སྟངས། མི་རིགས་གོམས་གཤིས། སྐད་ཡིག་གླུ་གཞས། ཟ་སྟངས་འཐུང་སྟངས། རྒྱ་དང་ཐ་དད་ཆགས་ཏེ་དེ། རྒྱ་མི་གུང་ཁྲན་ཡིན་ག་འདྲ་ཞིག་ལས་ཐུབ་གི། མེས་རྒྱལ་གོང་བུ་གཅིག་གྱུར་ག་འདྲ་ཐུབ་དགོས་རེད། འོ་དེ་ག་ནང་བཞིན་ད་ལྟ་ད་ང་ཚོ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་ག་རེ་བྱེད་དགོས་རེད་ཟེར་ན། རྣམ་པ་ཚོ་ཐུགས་ལ་སྙིང་ལ་བཅངས་དགོས་ཡ་ཅིག་འདི་རེད། སྡེ་བདུན་རྡོ་རྗེ་བྲག་རི། སྡེ་བདུན་རྡོ་རྗེ་བྲག་རི་དེ་ཀྲུའུ་ཞི་རྒྱལ་ཡོངས་ཀྱི་གོ་མིན་ཏང་སྲིད་གཞུང་རེད། ཐེ་ཝན་བུ་གསོ་ལས་ཁུངས་ཟེར། སྔར་1960་གྲངས་ནས་ཐེ་ཝན་བུ་གསོ་ལས་ཁུངས་དེ་རྒྱ་གར་ལ་ཡོད་རེད། ཀ་ལི་ཀ་ཐ་དང་ཀ་ལིན་སྦུག་དང་དོ་ས་ག་ས་ག་རེ་ཡོད་རེད། ང་ཚོ་བོད་པ་མགོ་ལག་དེ་ཚོ་དེ་དཀྲུགས་ནས་པེ་ཤག་འཇོ་ལ་འཇོ་ལ་སྦྱོང་རྒྱུ་རག་རེད་དེ། མི་ལྷག་བསམ་རྣམ་དག་བྱེད་མཁན་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་བཞིན་སྒྲུབ་པའི་ཆོས་པ་རེད་ནས་བྱས་ནས་གཞིས་ཆགས་ཁག་ལ་འགྲོ། སོ་སོ་གི་འཇོན་ཐང་དཔའ་ཐང་ སློབ་གྲྭ་ཁག་གི་དགེ་རྒན་བྱས། སློབ་གྲྭ་ཁག་གི་དེ་ནས་ཁ་ལག་བཟོ་མཁན་དང་གད་ཕྱགས་མཁན་དང་། འོ་དེ་འདྲ་བྱས་ནས་གཞུང་གི་འཛིན་སྐྱོང་དེ་ཐོག་མ་ངོ་སོ་རྡ་ས་ལ་བཙུགས་དུས། ད་སོང་རྒྱ་གར་གྱི་ཚོང་པ་ནེ་རོ་ཇི་ཟེར་མཁན་ཅིག་འདུག་ང་དང་ལ་དེ་དེ་གི་མ་ཧེ་བཏགས་ས་གི་ཡིན་ན་གཞུང་དང་པོ་དེ་ན་བཙུགས་ཤག་ཐོག་མ་བཙུགས་དུས་གཞུང་རྡ་རམ་ས་ལ་ནེ་རོ་ཇི་གི་བ་ཇོ་དང་མ་ཧེ་བཏགས་ས་དེ་ནང་ལ་ངོ་སོ་ལས་ཁུངས་བཙུགས་པ་རེད་རྣམ་པ་ཚོ། དེ་ནས་བཀའ་བཀྱོན་བྱས་ནས་ལས་བྱེད་པ་ད་ལྟ་རེ་ཟུང་འདུག་དེ་རྨོ་ལོ་91བྱེད་མཁན་ཅིག་འདུག་སྒྲོལ་མ་བསྟན་པ་ཟེར། བོད་ནས་བཟུང་སྟེ་བོད་གཞུང་གི་ཕྱག་ལས་རིམ་ལུ་གུ་རྒྱུན་ཞིག་གནང་དེ་ལས་ཀྱི་རྒན་མོ་ཅིག་རེད་ཤག་གཞུང་ལ་དཀའ་ངལ་ཆེ་ཡི་གོང་དུ་ལ་རོགས་པ་བྱེད་མཁན། རྒྱ་ཞིག་མ་རྒྱ་ཁེ་ཆེ་ཐག་ཞིག་དེ་འདྲའི་ཅིག་གི་རེད་ཤག་ད་དེ་དང་དེ་འདྲ་བ་ད་ལྟ་ལྷོ་སྒྲིག་འཛུགས་ནང་ནས་རྒན་གོག་ཁ་ཤས་འདུག་བ། ཁ་སང་ངོ་སོ་མཐོང་སོང་བ། ད་དེ་ནང་བཞིན་རྒན་གོག་ཆགས་ཏེ་རྒྱ་མི་གི་འདོད་དོན་ངོ་རང་ཚོ་བོད་པ་རང་གི་སྒྲུབ་བྱེད་དགོས་པ་རེད། ལོ་རྒན་གོག་ལ་བརྩི་སྲུང་མ་བྱེད། ལས་དགོངས་འགལ་ཡོད་པ་གི་རིང་འདི་ལ་ལོ་རྒན་གོག་ས་ནས་བོད་ཀྱི་གནས་སྟངས་སྐད་ཆ་མ་དྲིས། ལོ་གཞོན་སྐྱེས་དེ་ཚོ་གི་ང་འཛམ་བུ་གླིང་གི་སྐད་ཆ་བཤད་དུ་ཡོད། ང་འཛམ་བུ་གླིང་གི་ཤེས་རིག་ངོ་སོ་གང་ཡང་ཤེས་ཡོད་མ་རེད། དངོས་གནས་བཤད་ན་ཡིད་སྨོན་ཟ་དགོས་ཀྱི་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་ལ་བརྟེན་ནས་95%ས་ཡོད་ཟེར་ཡ་དེ་ངོ་སོ་ཡིད་སྨོན་ཟ་ནས་དེ་གི་ཐོག་ནས་ཚང་མ་འཆམ་མཐུན་བྱེད་ཡ། བོད་པ་ནང་ཁུལ་ལ་ཕྲག་དོག་མ་བྱེད་པ། ཆོལ་ཁ་ཆོས་ལུགས་རྩོད་གི་མ་རེད། རྩོད་ས་ངོ་སོ་བོད་ལ་རེད། འདི་ཆོལ་ཁ་རྩོད་ནས་ས་ལ་མཐིལ་སུ་ཅིག་ངོ་སོ་ལ་སྐུ་ཚུགས་ས་ཅིག་ཡོད་མ་རེད་དང་། ད་ལྟ་ངོ་སོ་བསམ་བློ་གཏོང་ཡག་གི་དུས་ཚོད་བཟང་པོ་ཅིག་རྒྱ་གར་གཞུང་གི་ཡིན་ཟེར་ན་ངས་ཁ་སང་སྔོན་མ་དེ་འདྲས་ཀྱི་ལབ་ཡོད་རེད། སྐུ་ངོ་གསང་བ་ཆེན་པོ་ལགས་ཀྱིས་ངོ་སོ་བོད་པ་ལ་དགྲ་གསུམ་ཡོད། དགྲ་གཅིག་དེ་རྒྱ་དམར་པོ་རེད། གཉིས་པ་དེ་གོ་མིན་ཏང་སྲུང་སྐྱོབ་རེད། གསུམ་པ་དེ་རྒྱ་གར་རེད། རྒྱ་གར་དང་དབྱིན་ཇི། བོད་ཀྱི་བདེ་དོན་ཚང་མ་ཤེས་པའི་ཁོ་ཚོ་སྐད་ཆ་བཤད་རོགས་བྱེད་ཀྱི་ཡོད་མ་རེད། བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ཀྱང་། ནེ་རོ་གིས་དེ་ལས་ནས་རྐྱེན་གྱིས་ནེ་རོ་ཁོ་རང་དཀའ་ངལ་མང་པོ་འཕྲད། འཕྲད་ནས་མཐའ་མ་ནེ་རོ་སྨྱུང་གནས་སོང་ནས་ད་ཤི་བ་རེད། ཡིན་ན་ནེ་རོ་གིས་རོགས་པ་བྱས་ཡོད་རེད་ཟེར་ན་བོད་པ་ལ་དཔེ་རོགས་པ་བྱས་ཡོད་རེད། ངོ་སོ་ད་ས་སྐད་ཡིག་རིག་གཞུང་དེ་ཚོ་ཚང་མ་གི་འགྲོ་སོང་ཚང་མ་རྒྱ་གར་གཞུང་གིས་བཏང་རྒྱུ་རེད། རྒྱ་གར་གཞུང་ཤིན་ཏུ་ནས་བཀའ་དྲིན་ཆེན་པོ་རེད། ཡིན་ན་རྒྱ་གར་གཞུང་མི་ཕུང་རང་ཕུང་གཞན་ཕུང་ཟེར་ལས་གཅིག་འདུག་བ། སོ་སོ་གི་མི་ཕུང་། མི་གི་རང་ཕུང་། རང་གི་གཞན་ཕུང་། རང་གཞན་གཉིས་ཕུང་བྱེད་འཇལ་བའི་སྙིང་རྗེ་ཡོད། ཟེར་ནས་ཀུན་འདུས་ཀྱི་ཚད་མེད་ཡོན་ཏན་ནང་ཡོད་རེད། འོ་ན་རང་གཞན་གཉིས་ཕུང་འཇལ་བའི་སྙིང་རྗེ་ཡོད། སྙིང་རྗེ་ཡོད་ཆགས་པ་རེད། བོད་དེ་ཤོར་ཚར་དུས་རྒྱ་གར་དཀའ་ངལ་ཤིན་ཏུ་ནས་ཆེན་པོ། ཤིན་ཏུ་ནས་ཆེན་པོ་རྒྱ་གར་ལ་དཀའ་ངལ་འཕྲད་དུ་ཡོད་རེད། ད་ལྟ་ཡང་འཕྲད་དང་འཕྲད་བཞིན་པ་འབྱུང་འགྱུར་ལ་ཡོང་ད་ངོ་སོ་ག་པར་འགྲོ་གི་ཡིན་པ། འོ་དེ་འདྲ་ཡིན་ས་དེ། ལོ་40 50 60བདག་པོ་ཚོ་གི་ཐུགས་བསམ་ཡག་པོ་བསྐོར། ངོ་སོ་ད་ལྟ། གྲོས་ཚོགས་ལ་རྙོག་དྲ་ག་རེ་རིམ་པ་བྱུང་སོང་། སུ་གིས་བཟོས་པ་རེད། སུ་གིས་བྱས་པ་རེད། མི་རེ་ཟུང་གིས་རེད་མི་སྲིད་དང་། ཆོལ་ཁ་གསུམ་གི་མི་མང་ཚོ་100%མ་རེད། ཤེས་གི་མ་རེད། ཕྱོགས་ཞེན་ཕྱོགས་ལྷུང་། ལུང་ཚན་ཤེས་ཀྱི་རེད། ང་ཁམས་པ་ཡིན་ཟེར། ང་ཨ་མདོ་ཡིན་ཟེར། ང་སྟོད་པ་ཡིན་ཟེར་ཡ་ཅིག་ཤེས་ཀྱི་རེད་མ་གཏོགས་ལུང་ཚན་ག་འདྲ་ཅིག་ཆགས་ཡོད། གངས་རི་རི་བོའི་སྐོར་སོགས་ཀྱི་ཞིང་ཁམས་དེ་ཡོངས་སུ་རྫོགས་པ་འདུས་པའི་གི་ས་ཆ་ཤེས་ཀྱི་ཡོད་པ་ཟེར་ན་དཀའ་ལས་ཁག་པོ་རེད། ལོ་70 80ལུས་པ་དེ་ཚོ་གིས་ཤེས་ཀྱི་རེད་ད་མ་གཏོགས་ལོ་50 60གི་དོ་སྣང་བྱེད་ཀྱི་ཡོད་མ་རེད། དོ་སྣང་བྱས་ན་ཤེས་ཀྱི་རེད་བ། དོ་སྣང་བྱས་ཡོད་མ་རེད། དོ་སྣང་མ་བྱས་དེ་ཤེས་ཀྱི་མ་རེད་བ། དཔེར་ན་ངོ་སོ། ཆུ་བཞི་སྒང་དྲུག་མདོ་ལྔ། ཟེར་མཁན་དེ་ཆུ་དེ་ག་པ་ནས་འབབ་ཀྱི་ཡོད། རྨ་ཆུ་དེ་ག་པ་ནས་འབབ་ཀྱི་ཡོད་རེད། རྫ་ཆུ་འདི་ག་པ་ནས་འབབ་ཀྱི་ཡོད་རེད། དེ་ནས་འབྲི་ཆུ་དེ་ག་པ་ནས་འབབ་ཀྱི་ཡོད་རེད། དེ་དངུལ་ཆུ་དེ་ག་རེ་འབབ་ཀྱི་ཡོད་རེད། ཆུ་བཞི་དེ་རེད། བ་ས་ཚང་མ་སྟོད་གངས་རི་བརྒྱུད་པ་ནས་བྱང་ལྷ་རི་མགོ་རྩེ་ནས་བྱས་ཏེ་ ཆུ་དེ་ཚོ་བབས་ཡ་ལ། ད་རེ་རེ་བྱས་ཏེ་ངས་བཤད་ཤེས་ཀྱི་མེད། འབྲི་ཆུ་ཟེར་མཁན་དེ་བབས་ས་དེ། ནག་ཆུ་བརྒྱུད་ནས། ཧྲང་ཧུ་ཟེར་ས་དེ་བརྒྱུད་ཟེར་ནས། ཆུ་མགོ་དེ་དང་པོ་སླེབས་འོང་ས་ནས། ང་ཚོ་འབྲི་ཟེར་ན་གཡག་གཡག་ཟེར་ན་ཕོ་རེད། འབྲི་ཟེར་ན་མོ་རེད། དེ་འདྲའི་གཅིག་གི་སྣང་བ་འབྲུག་གི་སྣང་བ་འདྲ་པོ་གཅིག་ནང་ལ་ཆུ་དེ་ཆོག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 ་ཆུ་མགོ་དེ་བབས་པ་རེད། དེ་ནས་རིམ་བཞིན་ཆགས་ནས་འབྲི་ཆུ་དེ་ཆགས་སོང་རེད་ཟེར་དགོས་རེད། སྡེ་དགེ་འབྲི་ཆུ། ད་བླ་ཆུ་ཟེར་མཁན་དེ་རྫ་ཆུ་དང་ངང་ཆུ་གཉིས་དེ་འདྲེས་ནས་དེ་བླ་ཆུ་ཟེར་མཁན་དེ་ཆགས་པ་རེད། རྨ་ཆུ་དེ་ད་ལྟ་དེ་ཀ་རི་མོ་ལུང་ཡོན་ནས་འགྲོ་ས་གི་ཆུ་རྒྱུད་དེ་ནས་བཤད་ནས་གང་ལྟར་ཡར་མར་གྱི་ཐུག་དེ་དེ་རྨ་ཆུ་ཟེར་ནས་ཨ་མདོ་ལ་བབས་ནས་ཆུ་དེ་འཇག་མ་འབྱུང་ཁུངས་བྱས་ནས་ཨ་ནི་ཨ་མདོ་ལ་འགྲོ་གི་དེ་ཆུ་དེ། འགྲོ་ས་ས་འོག་དེ་ས་དམར་པོ་ཆགས་ཏེ་རྨ་ཆུ་ཆགས་པ་རེད། ཆུ་དམར་པོ་མ་རེད་ད། ཆུ་བབས་ས་དེ་ས་དམར་པོ་ཆགས་ནས་དེ་ལ་རྨ་ཆུ་ཟེར། རྨ་ཆུ་འབྲི་ཆུ། བླ་ཆུ། ཨ་ནི་ངོམ་ཆུ་རྒྱལ་མོ་རྔུལ་ཆུ། རྒྱལ་མོ་རྔུལ་ཆུ་དེ་ག་ནས་སོང་ན་དྭགས་པོ་ཕྱོགས་ནས་བབས་དགོས་རེད། ཚ་བེ་མ་ནས་མར་འགྲོ་དགོས་རེད། དེ་ཆུ་བཞི་དེ་རེད། མདོ་ལྔ་ཁ་ཚིག་གི་ཟེར་དགོས་རེད། སྒ་སྐྱེ་དགུ་མདོ་ཆབ་མདོ། རེད་བ། ཉ་མེད་ཉི་མ་མདོ། སྤོ་བོ་སུམ་མདོ། དར་རྩེ་མདོ་དེ་མདོ་ལྔ་དེ་རེད། སྒང་དྲུག་དེ་ག་རེ་རེད་ཟེར་ན། སྨར་ཁམས་སྒང་། ཚ་བ་སྒང་། འབྲི་རྫ་ཟལ་མོ་སྒང་། མི་ཉག་ར་བ་སྒང་། ལི་ཐང་སྤོ་འབོར་སྒང་། རྨ་རྫ་སྒང་ཟེར། རྨ་རྫ་སྒང་ལ་གཅིག་ལ་རྨ་རྫ་ཟལ་མོ་སྒང་ཟེར། གཅིག་ལ་རྨ་རྫ་སྒང་ཟེར། སྒང་དྲུག་དེ་དེ་རེད། དེའི་ཞལ་དེ་ཆུ་ཆེན་དེ་ཚོ་རིམ་བཞིན་མར་གྱི་མར་གྱི་ལྡང་འོང་ཚར་ཏེ། མདོ་དབུས་ཁམས་གསུམ་ནས་མར་འགྲོ་འདུག་གི་འདུག་བ། དེ་རྩོད་པ་རྒྱག་ས་ཆུ་དེ་བབས་པ་དེ་དེ་རེད་མི་སྲིད་དོ། ས་ལམ་རི་ལམ་གནམ་གྱི་ཐིག་ཟེར་དོ་དེ་ཚོ་བཤད་ཟེར་ན་བོད་ཆོལ་ཁ་གསུམ་དུ་གི་ས་ཆ་དེ་གཅིག་ནང་འདུས་དུ་ཡོད་རེད་མི་སྲིད་མ་རེད། ཕྱོགས་བཞི་མཚམས་བརྒྱད་ཟེར་གི་འདུག་བ། ང་ཚོ་ཕྱོགས་བཞི་མཚམས་བརྒྱད་ནས་འཁྱམ་མཁན་བོད་གངས་ཅན་པ་རེད་ད་རྣམ་པ་ཚོ། འོ་དེ་འདྲ་ཡིན་ཚར་དེ་ད་ལྟ་མི་ཁ་ཤས་བློ་ཁ་མ་ཚིམ་ནས་ཁོ་ཨ་མདོ་རེད་ད། ཁོ་ཚོ་ཨ་མདོ་ཕྱོགས་ཞེན་ཡོད་རེད་ད། ཁོ་ཁམས་པ་རེད་ད། ཁོ་ཁམས་པ་ཕྱོགས་ཞེན་ཁམས་པ་རོ་ཅོག་དེ་ཚོ་རེད་ད། ཁོ་དབུས་གཙང་རེད་ད། དབུས་གཙང་ཀླད་སྟོང་རེད་ད། དབུས་གཙང་ཀླད་སྟོང་མ་རེད། ཁམས་པ་རོ་ཅོག་མ་རེད། ཨ་མདོ་ཕྱོགས་གཏོགས་སྒྲིག་ཆས་ལ་གི་མ་རེད། ཨ་མདོ་གི་མི་རིགས་དེ་ལ་རིག་གནས་མཆོག་ཏུ་གྱུར་པ་ཡོད་རེད། བརྩོན་འགྲུས་ཡོད་རེད། ང་ཚོ་ཡི་གེ་ནང་ཡོད་བ། སློབ་དེབ་ཀྱི་ནང་། བརྩོན་འགྲུས་ཅན་གྱི་ཨ་མདོ་བ་རྡོ་ལ་ཨེ་ཁུང་བུ་མོ་ཨ་མདོ་བ་ཟེར་ནས་ཡོད་རེད། ཨེ་ཁུང་བུ་དེ་ཁོ་བརྩོན་འགྲུས་ཅན་ནི་ཡོན་ཏན་དེ་ཆེ་བ་དེ་ཨ་མདོ་ལ་ཆགས་བསྡད་ཡོད་རེད། ཡོད་རེད་དེ། བསམ་མནོ་དེ་གཏོང་ཕྱོགས་དེ་ཆུང་ཆུང་བྱེད་མཁན་ཆུང་ཆུང་ཅིག་རེད། ཨ་མདོ་རིགས་ཀྱི་བསམ་མནོ་རྒྱ་ཆེན་པོ་གཏོང་མཁན་ལ་རྒྱ་སྐད་ཕྱི་ནང་བར་གྱི་བསམ་མནོ་གཏོང་ཐུབ་ཀྱི་ཡོད་རེད། ཆུང་ཆུང་དེ་ཚོ་གིས་སོ་སོ་ལུང་ཁུག་དང་སོ་སོ་གི་ཕྱོགས་རིས། ཕྱོགས་རིས་སོ་སོ་གི་དགའ་མི་གྲོགས་ཤོས་དེ་འདྲ་གི་ཐོག་ལ་ཕྱོགས་རིས་བྱེད་འདི་གི་མང་པོ་ཡོད་རེད། དེ་ང་མཐོང་མྱོང་། ད་ལྟ་ཡང་འདུག་དེ་འདྲ་བྱས་ཏེ་དེ་རིང་ངས་ཞུ་ཡ་སྙིང་པོ་ག་རེ་ཟེར་ན། ད་གནད་དོན་དེ་ཚོ་གལ་ཆེན་པོ་རེད་དེ་ཤག་དེ་ག་སེ་ང་གི་བསམ་ཚུལ་མ་རེད་ད། དངོས་གནས་བྱུང་རྒྱུ་དེ། གནད་དོན་དེ་གི་ཐོག་ལ་ངས་བཤད་གི་ཡོད། ད་ངོ་རེ་སོང་། བླ་མ་ཡིན་ཟེར་ནས་བླ་མ་གི་གནས་ལ་བསྡད། གྲྭ་པ་ཡིན་ཟེར་ན་གྲྭ་པ་གི་གནས་ལ་ཟེར་ནས་འདོན་ཡོན་ཏན་བྱེད། མི་སྐྱ་ཡིན་ཟེར་ན་མི་སྐྱ་གི་ཡིན་ལུགས་མཚན་ལྡན། དྲང་ཚུགས་ལྡན་པའི་གི་བཟང་སྤྱོད་ཀྱི་ལས་རིགས་སུ་ཅིག་བརྩོན་ཐུབ་པ་ཤོག་ཟེར་ན། ད་ངོ་རང་ཚོ་མི་གོ་ཆོད་པ་རེད། མི་ལུས་ཐུང་ཐུང་རེད་ད་རྣམ་པ་ཚོ། མི་ལུས་རིང་པོ་གང་ཡང་མ་རེད། ལོ་རྒན་གོག་དེ་ཚོ་ཤི་རྒྱུ་བས་མི་སེམས་ཀྱི་ང་ལ་ལབ་མྱོང་ངོ་སོ་དེ། ཀོང་པོ་ཨ་ཐར་ཟེར་མཁན་དེ་གིས་ཁྱོད་འཇམ་དབྱངས་བསྟན་འཛིན་ཤི་རྒྱུ་མེད་མེད་ལོ་80་90་དེ་ཚོ་ཤི་ན་ཏག་ཏག་རེད་ཟེར་དང་། ད་དེ་ང་ཡང་སེ་ཡང་སེ་དྲན་ནས་ཡང་སེ་ཡང་སེ་བཤད་དགོས། དེ་བཤད་མཁན་ཨ་ཐར་དབང་གྲགས་ཟེར་མཁན་དེ་རེད། སྙིང་རྗེ། ངས་གནོད་པ་གང་ཡང་བཤད་གི་ཡོད་མ་རེད། ད་ངས་ད་ལྟ་བར་དུ་སྐྱིད་ལ་བསྡད་ནས། ད་ལྟ་ང་ཚོ་དེ་ནང་ནས་ངན་པ་ལ་སོགས་བཙུགས་དགོས་ཡ་ཡོད་མ་རེད། བོད་པ་རེད་བ། ཁྱེད་རང་ཚོ་ག་རེ་སུ་ལ་ངན་ཆོག་རྒྱ་མི་གུང་ཁྲན་གྱི་ལས་ཀ་ལས་གི་ཡོད་རེད། འོ་དེ་བཤད་ནས་ཁྱོད་རང་ཚོ་བསྡད་ཐུབ་གི་མི་འདུག་བ། མི་སྲིད་དོ། བོད་པ་སྤྱི་ཚོགས་ལ་ཕན་པ་བཤད་ཟེར་ན་ཁྱོད་ཚོ་ཁ་བདེ་པོ་འདུག་བོད་པ་ཕན་པ་གི་སྤྱི་ཚོགས་ཡར་རྒྱས་གཏོང་ཐུབ་གི་རེད། ཁྱོད་ཚོ་མགོ་ཁྲ་པོ་ཅིག་ལ་མཇུག་ཆེན་པོ་ཅིག་བསྐྱངས་ནས་འགྲོ་དགོས། དེ་རྒྱ་མི་གུང་ཁྲན་གྱི་སྲིད་ཇུས་རེད། དེ་ནང་བཞིན་ཆོས་ལུགས་ཀྱི་ཐོག་སུ་ནས་དོལ་རྒྱལ་ཚོགས་པ་གིས་རང་ཚུགས་བཟུང་ནས་ཁོ་རང་ཚོ་བསྡད་པ་ཡིན་ཟེར་ན་སུ་གཅིག་གིས་གནོད་སྐྱེལ་གི་མ་རེད། ཆོས་བྱེད་སོ་སོ་བྱེད་དང་མི་བྱེད་སོ་སོ་རེད། ཁ་ཤས་ཆོས་ལ་དགའ་གི་རེད། ཁ་ཤས་ཆོས་ལ་དགའ་གི་མ་རེད། དེ་ཚང་མ་མཉམ་དུ་བོད་སྐད་ལ་དང་ཆོས་བྱེད་དགོས་རེད། དོལ་རྒྱལ་བྱེད་དགོས་རེད་ཟེར་ན་དེ་བྱེད་གི་མ་རེད་བ། བྱེད་མཁན་མགོ་སླ་བ་དེ་ཚོ་བྱེད་འགྲོ་དགོས་རེད། མ་བྱེད་ཨ་དེ་སྤྱི་ལ་གནོད་གི་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་བརྒྱ་ཚར་སྟོང་ཚར་གྱིས་གསུངས་ཡོད་རེད། དེ་ལྷག་ད་སྐུ་མདུན་གསུང་ཡ་ཡོད་མ་རེད། སྐུ་མདུན་དགུང་ལོ་བགྲེས་པོ་རེད། ད་ལྟ་དགུང་ལོ་དཔེ་ཤིན་ཏུ་ནས་བགྲེས་པོ་རེད། ད་ལྟ་རྣམ་པ་ཚོ་ཡག་ངན་ཡོང་ངེས་ཤེས་ན་ང་ཚོ་ཉི་མ་གཅིག་ངུ་དགོས་ལས་ཡོང་གི་རེད། ད་ང་ཚོ་ད་རྒན་གོག་ཤི་འགྲོ་གི་རེད་ཨ། ལོ་གཞོན་སྐྱེས་ལྟར་100%ཐམ་པ་ཡོང་གི་རེད། དེ་ནས་ཕྱི་རྒྱལ་གྱིས་ང་ཚོ་བོད་པ་ལ་བདག་པོ་སྤྲད་གི་མ་རེད། ད་ལྟ་ཕྱི་རྒྱལ་བཀའ་དྲིན་ཆེན་པོ་ཡིན། ཨ་མི་རི་ཀ་བཀའ་དྲིན་ཆེན་པོ་ཡིན། དབྱིན་ལན་བཀའ་དྲིན་ཆེན་པོ་ཡིན། ཧྥ་རན་སི་བཀའ་དྲིན་ཆེན་པོ་ཡིན། རྒྱལ་ཚོགས་ནང་ལ་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་བཞུགས་པ་ཙམ་ཞིག་གིས་འོད་དེ་ནམ་མཁའ་ལ་འབར་བ་ནང་བཞིན་གྱི་ཞི་བདེ་ཅིག་ཐོབ་ཟེར་ནས་ཁོང་དེད་དཔོན་གྱིས་གནང་ཚར་དུས་གཟི་བརྗིད་དེ་ལ་བརྟེན་པའི་གི་ང་ཚོ་ལ་མེ་ཏོག་ལ་སྦྲང་མ་འཁོར་བ་འཁོར་བསྡད་ཡོད་རེད། འོ་དེ་འདྲ་བྱས་ཏེ་རྣམ་པ་ཚང་མ་ཐུགས་སེམས་ཡག་པོ་བཅངས་ནས་འདོད་དགའ་ཕྱོགས་རིས་བྱས་ནས་ཕན་གི་མ་རེད། སྤྱི་ཚོགས་ནང་ལ་འདྲ་མིན་བྱས་ནས་ཚོགས་པ་འདྲ་མིན་བཙུགས་ནས་ཚོགས་པ་འདྲ་མིན་བཙུགས་ནས་དོན་དག་འདུག་བས། དོན་དག་འདུག་ན་རྣམ་པ་ཚོ་ལས་ད་ཡ། ད་ང་ཚོ་ཚོགས་པ་མང་པོ་ཡོད་རེད། སྔོན་མ་ཡིན་ཟེར་ན། རྩ་དོན་གླིང་ཟེར་མཁན་སྐད་གྲགས་ཁྱབ་པོ་ཆེ་རེད། ང་ཡང་རྩ་དོན་གླིང་ནང་འཛུལ་ཤོག་ཟེར་ནས་ཁོང་དྲུང་འགྲིག་གི་ཅི་ཡོད་དེ་གི་ང་འཛུལ་གི་མ་རེད། རྒྱབ་སྐྱོར་ཡོད་ཟེར་ཡིན། ཏག་ཏག་རེད་དེ་ཤག་མ་འཛུལ་བསྡད་པ་ཡིན། ཏག་ཏག་རེད། རྩ་དོན་ལ་ཡག་པོ་ཐག་ཆོད་ཡོད་རེད། ད་ཡིན་ན་པེ་ཤག་ཕྲན་བུ་ཅིག་རྩ་དོན་ལགས་ཀྱི་གྲངས་ཤིག་འོས་པ་གི་ཐོག་ནས་རྩིས་ཁྲ་ཡག་པོ་བྱུང་ཡོད་མ་རེད། དེ་མ་བྱུང་པ་ངས་ཐག་བརྒྱ་ཚར་བཅད་ཚར་ཡིན། ད་དེ་ནས་རིམ་པ་གཉིས་པ་དེ་ང་ཚོ་ལོ་འགའ་ཤས་ནང་ལ་གཞུང་རྩ་རྫོགས་འགྲོ་བ་རེད། ད་རྩ་རྫོགས་འགྲོ་བ་ཁྱད་པར་མེད་པ་རེད། ཟླ་བ་བཞི་སྒོ་བརྒྱབ་པ་རེད། རྣམ་པ་ཚོ་མཁྱེན་སོང་ཨ། འོས་ཤོག་འཕེན་མཁན་ཕྱོགས་གཉིས་བྱུང་བ་རེད། ཕྱོགས་གཅིག་གིས་སྐུད་པ་དང་། ཨ་ནི། བཅའ་ཁྲིམས་རིན་པོ་ཆེ་ལ་ཕུལ། ཁོ་གཅིག་གིས་སོ་སོ་རྒན་རབས་པ་འདི་ནང་སུ་ཆེ་ཟེར་ན་སྤྱི་འཐུས་ནང་ལ་ཁོ་ལུགས་ཅིག་ཡོད་རེད། དེ་ཁ་ལ་དམ་བཅའ་བཞག་ནས་ཁག་གཉིས་ཆགས་ནས་ཟླ་བ་བཞི་སྒོ་བརྒྱབ་པ་རེད། ཟླ་བ་བཞི་སྒོ་བརྒྱབ་ཟེར་ན་ང་ཚོ་དེ་ཁྲིམས་བཟོ་ལྷན་ཚོགས་སྒོ་ཟླ་བ་བཞི་བརྒྱབ། རྣམ་པ་ཚོ་ད་ལྟ་ཡང་དེ་ཚོ་མ་ཤེས། ད་རུང་མངར་མོ་སྤྲད་ན་ཡང་མ་ཤེས། ཁ་སྐྱུར་མོ་སྤྲད་ན་ཡང་མ་ཤེས་ན་ད་ཡོང་རྒྱུ་གཅིག་མེད་ས་མི་འདུག་ད་རྒད་པོ་བསམ་པ་ཉི་མ་རེ་རེ་བཞིན་དུ་སྐྱོ་གི་འདུག་ག་རེ་སྐྱོ་གི་འདུག་ཟེར་ན། ཟ་ཡ་འཐུང་ཡ་གི་བསམ་པ་སྐྱོ་གི་མི་འདུག་འབུད་ཐག་ཆོད་འདུག་སོ་སོ་འགྲོ་དུས་སོང་ཟེར་དེ་རྒས་གསོ་གི་ཐོག་ཟེར་ནས་ཕ་པེ་ཤག་སྤྲད་ཀྱང་མི་དེ་ཚུར་རག་གི་ཡོད་རེད་མི་སྲིད། ཨ་མི་རི་ཀ་གི་བཀོལ་ས་ཡོད་མ་རེད་ད། ངས་ལས་ཀ་གཉིས་ལས་ནས་དེ་གི་པེ་ཤག་ཕར་སྤྲད་ཀྱང་མི་དེ་ཚུར་རག་དེ་འགྲིག་ཟེར་གྱི་འདུག་བཀོལ་ས་གི་མི་འདུག་བཀོལ་ནས་ན་ས་མེད། དེ་འདྲ་ཡིན་ས་དེ་ད་ལོ་ཆུང་དུས་ཀྱི་སྐབས་སུ་ལ་ག་ཐོབ་ཐོབ་ཅིག་བྱས་ཡིན། ཡིན་ན་ཡང་ང་ཚོ་གཞུང་གི་རྩ་འཛུགས་དེ་ནས་འགོ་ཁྲིད་རིམ་པ་ཅིག་གི་གྲངས་ཤིག་ཡོད་པ་མ་ཤེས་པ་ལྐོག་གཡོ་ངན་ཇུས་རྐྱང་རྐྱང་བྱས་ནས་ང་ཚོ་འཐབ་རྩོད་པ་བོད་བསྟན་སྲིད་ཀྱི་དོན་དག་ལས་ཀ་ལས་མཁན་རིགས་གཅིག་དེ་ལ་བདག་པོ་ཁྱོན་ནས་སྤྲད་ཡོད་མ་རེད། ཡ་ངན་ཡིན་ངན་བཞག་ཆ་རེད། བདག་ལ་སྒོར་མོ་700་800་སྤྲད་བཞག་ཆ་རེད། དངོས་གནས་བཤད་ན་ང་ཚོ་བྲིན་ཁ་དེ་མི་དེ་དག་ཚང་མ་ཡག་པོ་ཅིག་བྱུང་ཡོད་ན་ད་ལྟ་ང་ཚོ་གཞུང་རྩ་འཛུགས་དུ་ཧྲི་ཏག་ཏག་བོད་ཕྱི་ནང་གཉིས་འདི་ལ་གྲགས་པ་ཅིག་རྒྱ་མིའི་བླ་ཆེན་འདི་སྐོར་ཅིག་བཟོ་ཐུབ་ཡོད་རེད། འཆར་གཞི་བཏོན་ཡོད་རེད། གོ་རིམ་བསྒྲིགས་ཡོད་རེད། རྒྱ་གར་གཞུང་ཡིན་ཟེར་ན་རྒྱ་ནག་ལ་ཞེ་ཐག་ཆོད་འདུག་གི་འདུག་བ། དམག་དོན་དང་ས་མཚམས་ཀྱི་རྒྱ་མི་དམག་མི་དང་རྒྱ་མི་མོ་ཊ་དང་དེ་ཚོ་སུ་གླ་གི་འདུག་མི་སུ་དང་བོད་ནང་ལོགས་ག་རེ་བྱས་པ་རྒྱ་གར་གཞུང་གིས་རོགས་པ་བྱེད་ཀྱི་ཡོད་མ་རེད། དེ་ང་གསལ་པོ་ཤེས་མཁན་ཅིག་ཡིན། ངས་རྒྱ་གར་གཞུང་ལ་རེ་བ་བྱས་མང་པོ་བརྒྱབ་བསྡད་ཡིན། ད་ང་ཚོ་བོད་ནང་ལོགས་ཀྱི་ལས་ཀ་དེ་ད་ལྟ་གནད་དོན་འདི་དེ་88་ནང་ལ་ལས་ཀ་སྤར་ཡག་དེ་བྱས་ཏེ་རྒྱ་གར་གཞུང་གིས་རོགས་པ་བྱེད་དགོས་ཀྱི་འདུག་ཟེར་ཏེ། དེ་རྒྱ་གར་གཞུང་གིས་ཆོག་མཆན་རག་མ་སོང་། ད་བོད་ལ་འགྲོ་ནས་ས་མཚམས་དང་བོད་ནང་ལོགས་དམག་མི་ག་རེ་རེད། དམག་མི་དེ་གི་མིང་ག་རེ་རེད། དམག་མི་དེ་གི་དམག་སྒར་གི་ལེན་པ་ག་རེ་རེད་ཟེར་དེ་ཚོ་རྩད་གཅོད་བཏང་ནས་རྒྱ་གར་གཞུང་གིས་བདག་པོ་སྤྲད་གི་འདུག་ན་སྤྲད་གི་འདུག་ག་ཧུར་ཐག་ཧུར་ཐག་གིས་རྒྱ་གར་གཞུང་ལ་ཕུལ་ཡོད། རྒྱ་གར་གཞུང་དང་འབྲེལ་བ་མཐུད་དུ་ཡོད། ཡིན་ན་ངས་བོད་གཞུང་གི་ལས་ཀ་རེད་མ་ཟད་རྒྱ་གར་གཞུང་གི་ལས་ཀ་ལས་མེད་ད། འབྲེལ་བ་ཐོག་ཟིན་ནས་རྒྱ་གར་གཞུང་དང་འབྲེལ་བ་མ་བྱས་རང་བྱས་རེད། འོ་དེ་འདྲ་ཡིན་ས་དེ་ད་ངས་སྐྱིད་སྡུག་ལེགས་ཉེས་ང་རང་སྐྱིད་སྡུག་ལེགས་ཉེས་ལ་ཐུག་སོང་ན་ལུ་གུ་རྒྱན་སུ་བྱས་ཡོང་། ཨ་རི་ལ་སླེབས་ནས་ཡང་བོད་པ་1000་ཐམ་པ་ནང་ནས་ང་ཚོ་མི་མགོ་དྲུག་མ་ཤི་བར་དུ་95། སྤྱི་ཟླ་10་པ་ཏ་རིག་10་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཐོག་ལ་རྒྱ་ནག་གི་གཙོ་འཛིན་དེ་ལས་དགོས་པ་རེད། ཅང་ཙེ་མིན། འཛམ་བུ་གླིང་གི་རྒྱལ་ཁབ་ཀྱི་སྲིད་བློན་དང་སྲིད་འཛིན་ལ་དགོས་དེ་ང་ཚོ་དེའི་ཐོག་ཚོ་ལ་མ་ཤི་བར་དུ་ཚེ་ཚད་ཕྱིན། ད་ལྟ་དེ་ཝེ། ད་སོ་ནིའུ་ཡོག་ལ་ཡོང་མཁན་ཕུར་བུ་ཚེ་རིང་དང་བློ་བཟང་དོན་གྲུབ་ཡིན་ན་གཅིག་དང་ཨ་ནི་ད་སོ་དེ་ཝ་ཤིང་ཏན་ལ་ཡོང་མཁན་ནིའུ་སི་ཅན་གྱི་དགྲ་ལྷ་བསོད་ནམས་རྣམ་པ་གསུམ་བཞུགས་བསྡད་ཡོད་རེད། ང་ཚོ་གི་དཔང་པོ་ང་ཚོ་མ་ཤི་བར་དུ་ས་ཡིག་རྒྱག་ཡོད་རེད་ད། དེ་སྐུ་མདུན་གྱིས་མཚམས་འཇོག་བྱས་ཟེར་ན་ང་ཚོ་མཚམས་འཇོག་བྱས་རེད། རྣམ་པ་ཚོ་མཁྱེན་སོང་བ། དེ་ནས་ལུ་གུ་རྒྱུད་སེ་རྒད་པོ་གི་ག་ཐོག་ཐོག་བྱས་བཞག་ཡོད། ད་ལོ་རྒས་རེད་རོ་བ། ཨ་ནི་དཀའ་ལས་ཁག་པོ་འདུག་དེ་ཡིན་ན་སེམས་རྒས་མེད་དང་སེམས་ཤུགས་ཡོད། ད་ལྟ་ཡང་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྐུ་ཡི་སྐུ་ཕྱག་དང་གསུང་གི་གསུང་ཕྱག་ལ་འདྲ་མི་འདྲ་བྱས་སོང་ན་རང་སྲོག་དེ་བཅད་བསམ་མཁན་ཅིག་ཡོད་མ་གཏོགས་ངས་རང་སྲོག་དེ་ཤོར་གི་རེད་བསམ་མཁན་དེ་མེད་ད། ད་ལྟ་སྐུ་མདུན་ལ་མཚན་སྨད་ཞུ་འདོད་ཀྱི་རིགས་ཀྱི་བྱུང་སོང་བ། དགའ་ལྡན་ཕོ་བྲང་ལ་ཚིག་མཚོན་ལྟ་དགོས། དགའ་ལྡན་ཕོ་བྲང་ལ་ཚིག་མཚོན་ལྟ་མི་དགོས་ལ་སྐྱབས་མགོན་རིན་པོ་ཆེ་2011་ནས་གཙང་མ་གཙང་རྐྱང་བཟོ་ཆོག་རེད། ད་རུང་ཡང་བསྐྱར་དབུ་མའི་ལམ་གྱིས་འགྲིག་གི་མི་འདུག་ཟེར། དབུ་མའི་ལམ་གྱིས་མ་འགྲིག་ན་དབུ་མའི་ལམ་ཡི་ལྷག་ཙམ་གྱི་སྟོན་མཁན་གྱི་གཞུང་དུ་ཡ་ཤོག་ད། རྒྱ་མི་གུང་ཁྲན་གྱི་ཨ་མཆོག་ལ་ཉོན་ཐུབ་མཁན་ཁྱོད་ཚོ་སུས་བཤད་ཐུབ་ཀྱི་ཡོད། སུ་གིས་གྱོད་གཞི་འབྲེལ་གཏུག་བྱེད་ཐུབ་ཀྱི་ཡོད། ད་སོང་ཨ་རི་དང་ཨི་རན་གཉིས་འདི་གི་པར་རིས་གི་ལ་པ་ཀི་སི་ཐན་བ་སྤུངས་བྱས་ནས་འབྲེལ་གཏུག་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་པ་ཁ་གཙང་གི་རྒྱ་མི་གི་འབྲེལ་གཏུག་བྱེད་དགོས་རེད། རྒྱ་མི་སུ་ལ་བྱེད་དགོས་ཡོད་ཟེར་ན་ཨེ་ཊམ་བམ་དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་འཛམ་གླིང་གི་ནོར་བུ་རེད། དེད་དཔོན་རེད། ད་ལོ་ཆུང་བ་དེ་ཚོ་བསམ་བློ་ཡག་པོ་བཏང་མ་གཏོགས། ཁྱེད་རང་ཚོ་མཐུ་ནུས་ན་མང་གི་བཀའ་དྲིན། ད་ལྟ་སློབ་སྦྱོང་རག་ཡ། འཛམ་བུ་གླིང་གི་བདག་པོ་སྤྲད་ཡ། གོ་གནས་རག་ཡ། བེག་ཁོ། མགྱོགས་ལ་ཁོ་མོ་ཊ་འགྲོ་གནམ་གྲུ་འགྲོ་དེ་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་རེད་ད། དེ་ག་ནང་བཞིན་ང་ཚོ་གཞུང་གི་ལས་བྱེད་པ་རྩ་འཛུགས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་རེད། འོ་དེ་ཚོ་ཚང་མ་བཀའ་དྲིན་དེ་དྲན་ཤེས་བྱས་ནས་རེད་བ། ད་ང་ཚོ་མཐུན་སྒྲིལ་ཅིག་བྱས་ན་ཡག་པོ་མེད་འགྲོ། དེ་ག་ནང་བཞིན་ང་ཚོ་ད་ལྟ་ཁ་སང་ངས་སྒྲ་སྒང་ཅིག་བཏང་ཡོད། ང་ཚོ་གཞི་རིམ་མི་མང་དེ་ད་ལྟ་སྤྱི་འཐུས་ནང་ལ་བརྙན་གསུམ་ཡར་འགྲོ་འདུག་གི་འདུག་འགྲིག་ན་འགྲིག་གི་རེད། ད་ཡིན་ན་གལ་ཆེ་ཤོས་དེ། གཙང་མ་གཙང་རྐྱང་། དྭངས་གསལ། བཞག་ན་བཞག་ཆོག་པ། འཇུ་ན་འཇུ་ཆོག་པ་ཅིག་གཞི་རིམ་མི་མང་གཙོ་འཛིན་འགོ་གཙོ་ནས་བཟུང་སྟེ་ཞུགས་ཏེ་བཞག་དགོས་རེད་ཟེར་ཡ་མ་ཟད་དེ་ངོ་རྒོལ་གང་ཡང་མེད་ད། འོ་དེ་མ་བྱས་ན་ང་ཚོ་རྒན་གོག་ཚོ་གི་ཁྱེད་རང་ཚོ་བཞག་གི་མ་རེད། ཁ་སང་དྲང་བདེན་ལགས་ཀྱིས་ཟེར་གི་འདུག་འདི་སྤྱི་འཐུས་དེ་ཚ་གཅིག་དེ་ང་ཚོ་གཏུག་དགོས་ཟེར། དེ་ང་ཚོ་རྒན་གོག་ཚོ་གིས་གཏུག་ཡོང་གི་རེད། དྲང་བདེན་ལགས་ཕེབས་ཤོག་ཨ། ཚེ་རིང་སྲི་ཐར་ཕེབས་ཤོག་ཚེ་བརྟན་ཕུན་ཚོགས་ལགས་ཕེབས་ཤོག་དེ་སྤྱི་པ་གི་སྤྱི་དངུལ་ཆོལ་ཁ་གསུམ་གི་པེ་ཤག་ཅིག་རེད་མ་ཟད་ང་ཚོ་མི་རེ་ཟུང་གི་པེ་ཤག་མ་རེད་ད། ང་ཚོ་པེ་ཤག་དགོས་ཟེར་ནས་ལས་སོ་བ་ཚེ་བརྟན་ཕུན་ཚོགས་ཁྱེད་རང་སྤྱི་འཐུས་ནང་འགྲོ་དུས་དམ་བཅའ་བཞག་དགོས་རེད་བ། ངས་ལས་མ་སོང་བ། ང་ཚོ་ ཚོགས་པ་དེ་བཙུགས་དགོས་དེ་མིང་ཅིག་གནང་རོགས་གནང་། ང་ཚོ་མིང་ཅིག་དགོས་དགོས་རེད། དེ་རྒྱུ་མཚན་ཐོག་ནས་ངས་བཤད་གི་ཡོད་ད། ག་རེ་རྒྱུ་མཚན་ཐོག་ནས་བཤད་གི་ཟེར་ན། རྒྱ་གར་གཞུང་ལ་དེ་ཅིག་བཤད་དགོས་དགོས་རེད། ཀང་ར་རྫོང་ལ་SP་ལ་དེ་ཅིག་བཤད་དགོས་རེད། པུ་ལི་སི་ལ་དེ་ཅིག་བཤད་དགོས་རེད། བདེ་སྲུང་ལས་ཁུངས་ལ་དེ་ཅིག་བཤད་ནས་ང་ཚོ་གི་ཞུ་གཏུག་བྱེད་ཡ་དེ་ཡིན། སྙིང་པོ་དེ་ཡིན། མི་དེ་ལ་ཡིན་ཟེར་ནས་དཔང་པོ་དང་བཅས་པ་བཤད་དགོས། ང་ཚོ་དུས་ཚོད་ཚང་མ་བྱས་ཡོད་རེད། མི་མང་རྣམ་པ་ཚོ་གཞི་རིམ་མི་མང་གི་ད་སོང་གཞིས་ཆགས་ལ་ཡོང་མཁན་རྒན་འཁོགས་དེ་ཚོ་དང་ཚང་མ་སྙིང་རྗེ་ཕྱོགས་གཅིག་ལ་རྨོངས་ནས་སྤུངས་བསྡད་ཡོད་ས་རེད། ཁག་མེད། ང་ཚོ་ལས་ཀ་ལས་ཡ་ཡོད་དེ་རེད། ལས་ཀྱི་ཡོད་མ་རེད་ཁོ་ཚོ་གི། འདི་ང་ཚོ་ལས་ཀྱི་འདུག་ཟེར་ནས་ཨ་ནི་ང་ཚོ་གཞི་རིམ་མི་མང་དང་ཁ་ཁ་བྱས་ནས་ཁོ་ཚོ་ལྡོག་ཕྱོགས་ལ་འགྲོ་མཁན་རེད་ཟེར་ནས་དགག་པ་རྒྱག་དུས་དགོས་དུ་སོང་ནོར་འཁྲུལ་དཔེ་ནོར་འཁྲུལ་རེད་དེ་ཤག་ད་དེ་ནས་ངའི་སྙིང་པོ་དེ་ག་རེ་བཤད་ཟེར་ན། ད་ལྟ་བལ་ཡུལ་ལ། བལ་ཡུལ་ལ་འོས་ཤོག་གི་ཐོག་ལ་རྙོག་དྲ་ཆེན་པོ་ཅིག་ཆགས་འདུག་བ་རྣམ་པ་ཚོ། ཆོས་འབྱོར་ས་གནས་ལ། ཆོས་འབྱོར་ས་གནས་གཅིག་པོ་མ་རེད། དེ་མི་མང་། བལ་ཡུལ་ལ་ཡོང་མཁན་མི་མང་ཚོ་ཁག་ཡོད་མ་རེད། ག་རེ་ཟེར་ན། མ་ཤོང་པའི་དེ་ནས་ཆུ་མགོ་ནས་རྙོག་ཡོད་རེད། ཆུ་དེ་རྙོག་མཁན་དེ་ཆུ་མགོ་ནས་ཐུག་ཡོད་རེད། རྙོག་པ་དེ་ཆུ་མགོ་ནས་བྱུང་ཡོད་རེད། དེ་བཞིན་དུ་རྙོག་པ་དེ་ཨ་ནི་ང་ཚོ་འོས་བསྡུ་ལས་ཁུངས་ཀྱི་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱིས་རྩད་གཅོད་བཏང་བྱས་ན་ད་ག་རང་འགྲིག་བསྡད་ཡོད་རེད། མི་མང་ཁག་ཡོད་མ་རེད། ཁ་ཤས་ང་གོ་ཚུལ་ལ་བདེན་པ་རེད་དེ་ཤག་དགོན་པ་དེ་ཚོ་ལ་པེ་ཤག་ཕུལ་རེད་བ། དེ་ཞུ་དེ་ལ་ང་ཚོ་སྤྱི་འཐུས་ལ་འོས་ཤོག་བླུག་རོགས་བྱེད་ཟེར་ནས། དེ་སྤྱི་འཐུས་ཀྱི་ཁྲིམས་དང་འགལ་དུ་ཡོད་རེད་ཟེར་ངས་ཁ་སང་ནང་ནས་ཞུས་ཡིན། བཅའ་ཁྲིམས་དོན་ཚན་24་ལ་འགལ་དུ་འདུག་བ། བཅའ་ཁྲིམས་དོན་ཚན་24་ལ་འགལ་དུ་ཤག་འདི་ནང་། དེ་འདྲའི་བྱས་ཏེ། རྩ་ཁྲིམས་ལ་འགལ་བ་ནང་བཞིན། གྲྭ་ཚང་བཏང་དགོས་རེད། མི་མང་སྐྱོ་བ་ཉམ་ཆུང་དེ་ཚོ་ལ་པེ་ཤག་སྤྲད། ཁྱོད་འོས་ཤོག་བླུག་ཤོག་བཏང་། ཁྱེད་རང་དེ་བླུག་དགོས་རེད། དེ་ང་ཚོ་ཕྱོགས་གཏོགས་མ་རེད་དང་། དེ་ང་ཚོ་ཕྱོགས་གཏོགས་དེ་འདྲའི་བྱས་པ་གོ་མ་སོང་སྟེ་དེ་ག་རང་བྱས་ཤག་ད་ངས་ང་རྒན་གོག་ཉམས་མྱོང་གི་ཐོག་ནས་བཤད་པ་ཟེར་ན་དེ་འདྲའི་རང་བྱས། ཁ་ཤས་ལ་པེ་ཤག་སྤྲད་ནས་ཁྱེད་རང་འོས་ཤོག་བླུག་ཤོག་བཏང་། ཁ་ཤས་ཀྱིས་དེ་ནས་ངས་ས་ཡིག་རྒྱག་དགོས་ཁྱོད་མ་ཤེས་ན་ཟེར། མི་གཅིག་གིས་ས་ཡིག་དྲུག་བདུན་རྒྱག་མཁན་བྱུང་ཡོད་པ་འདྲ། དེ་ཏན་ཏན་བྱུང་ཡོད་རེད། ང་ཚོ་བོད་པ་ཚོ་ད་ལྟ་མགོ་རིལ་རྣ་བས་ཐོས་ཀྱི་ཡོད་མ་རེད། ད་གཟབ་གཟབ་གནང་དགོས་རེད་ད། པཎ་ཆེན་དོན་གྱི་བདག་པོ་པཎ་ཆེན་རིན་པོ་ཆེ། 1989་ལོ། ང་གཞིས་ཀ་རྩེ་ལ་མཇལ་མྱོང་འཇོག་གི་བུ་རྒད་པོ་ཅིག་ཡིན། བླ་མ་དེ་འདྲས་མངོན་ཤེས་མཁྱེན་རྒྱ་ཆེན་པོ། བཀའ་མོལ་དེ་འཇིགས་ཁ་ཅིག་གི་བར་དུ་ལ་ཞེ་དྲག་བྱུང་ཡོད་མ་རེད་དེ། ངོ་གཉིས་ཐུག་ཡག་གི་བཀའ་གནང་སོང་སྟེ་ང་ཐུག་ཐུབ་མ་སོང་། དེ་ནས་རྒྱ་མི་གིས་མེད་པ་བཟོས་ཤག་དུག་བླུགས་ཤག་དེ་དུས་འགོ་ཁྲིད་དེ་ཝུ་ཅིན་ཐའོ་རེད་ད། ཝུ་ཅིན་ཐའོ་གིས་ང་ཚོ་པཎ་ཆེན་རིན་པོ་ཆེ་བརྡུངས་པ་རེད་ཟེར་ན་བཤད་ཆོག་གི་རེད། ད་དུ་སོ་ང་ཚོ་པཎ་ཆེན་སྣང་བ་མཐའ་ཡས་ཀྱི་ཡིག་འབྲུ་700་ཐམ་པ་བརྩམས་པ་དེ་ཧང་སང་ཡ་ཅིག་རེད། དེ་ཡང་དབུ་མའི་ལམ་དང་འབྲེལ་བ་ཅིག་གི་ཐོག་ནས་ཆགས་བསྡད་ཡོད་རེད། ཨ་ནི་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་དམར་པོ་རེད་པས་ཟེར་ན་དམར་པོ་རེད། གུང་ཁྲན་ཏང་ནང་ཐོག་མ་འཛུལ་མཁན་རེད། དེའི་གཞུག་དེ་ལ་སྐུ་ཞབས་ཡར་ལུང་རྡོ་རྗེ་ལ་འཛུལ་འདུག་བ། ཡར་ལུང་རྡོ་རྗེ་ཁ་སང་གྲོངས་སོང་བ། ཞེ་རྒྱུས་ཆེན་པོ་རེད་མི་དེ་དག་གི། སྡེ་དགེ་སྤ་གོང་ཁྲ་ཚུགས་ཀྱི་ཡོད་པ་དེ་ཡར་ལུང་རྡོ་རྗེ་གི་བཀའ་དྲིན་རེད། ཁོང་ལ་འཐབ་རྩོད་20་ཐམ་པ་བྱས་ཡོད་རེད། ཉེས་བསགས་ནང་ལ་ཐེངས་དྲུག་ལུས་ཡོད་རེད། མ་གཞི་ནས་དེ་འདྲའི་གུང་ཁྲན་ཏང་ནང་འཛུལ་ན་མི་རིགས་ཀྱི་ཤ་ཞེན། མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་གོམས་གཤིས་ལ་གཅིག་གྱུར་བྱེད་མཁན་མི་བྱུང་ཡོད་རེད། དེའི་གཞུག་དེ་ལ་ད་འབའ་པ་ཕུན་ཚོགས་དབང་རྒྱལ་དང་ཁོ་གཉིས་ནང་བཞིན་ད་ཕལ་ཆེར་བོད་གངས་ཅན་ལྗོངས་ལ་བྱུང་ཡོད་མ་རེད། ད་ལྟ་བོད་ཀྱི་ཆབ་སྲིད་གྲོས་ཚོགས་ཀྱི་མཐོ་རིམ་དེ་ཚོ་གི་བོད་ཀྱི་ཞི་གནས་ཀྱི་གནས་སྟངས་ཀྱི་སྐོར་དང་སྐད་ཡིག་དང་རིག་གཞུང་དང་ཚོ་ཚིག་ཁ་ཅིག་བཤད་གི་མི་འདུག་བ། རྒྱ་མི་གི་སྐྱག་པ་ཟོ་ཟེར་ན་སྐྱག་པ་ཟ་དུ་ཤོར་རེད། ཆ་ཚང་ཁྲུས་ཟེར་ན་ཆ་ཚང་ཁྲུས་བསྡད་ཡོད་དཔེ་དེ་ནང་བཞིན་རེད། དེ་འདྲའི་ཡིན་ཙང་དེ་ད་ལྟ་ང་ཚོ་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་དྲིན་ལ། འཛམ་བུ་གླིང་གི་ཞི་བདེ་གི་དེད་དཔོན་དངོས་གནས་ཆགས་འདུག་མཁན་ཚང་མ་གི་སྐུ་མདུན་མཇལ་ཁ་ཞུ་བརྟན་བཞུགས་བཅའ་ཡག་པོ་རེད། ཡིན་ནའང་ སེམས་དམ་པ་དེ་གཙང་མ་གཅིག་ད་ལྟ་སྒྲིག་འཛུགས་དེ་ག་འདྲས་ཀྱི་ཆགས་ཀྱི་འདུག་མ་འོངས་འབྱུང་འགྱུར་ལ་ང་ཚོ་ག་འདྲས་ཀྱི་ཡོང་ས་རེད། བོད་པ་ཚང་མ་གི་བསམ་མནོ་མ་བཏང་ན་སྤེན་པ་ཚེ་རིང་གཅིག་པོ་གི་བྱེད་ཐུབ་ཡ་ཡོད་མ་རེད་དང་། སྒྲིག་འཛུགས་དེ་གཞི་རྩ་དེ་སྒྲོམ་གཞི་དེ་ཐོབ་པ་ཡིན་ཟེར་ན་སྤེན་པ་ཚེ་རིང་ག་བྱེད་ཡ་ཡོད་རེད། དེ་བྱས་ཏེ་སྤེན་པ་ཚེ་རིང་ལ་ང་ཚོ་གི་ལག་ཆ་སྤྲད་དགོས་རེད། ལས་ཀ་དེ་བྱེད་ཤོག་ཨ། རྩ་འཛུགས་དེ་ཡར་རྒྱས་བཏང་ཤོག་ཨ་ཟེར། ད་ང་ཚོ་ལག་ཆ་སྤྲད་ཡ་དེ་མི་མང་གིས་སྤྲད་དགོས་དགོས་རེད། ད་ལྟ་གྲོས་ཚོགས་དེ་གཙང་མ་སུ་གིས་བཟོ་དགོས་རེད། མི་མང་བཟོ་དགོས་རེད། ད་དགེ་ལུགས་པ་གི་སྤྱི་འཐུས་གཉིས་དེ་ཡར་བཏང་པ་དེ། དགའ་ལྡན་ལྷན་ཚོགས་ཁོ་རང་ད་རུལ་སུངས་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་གཞུང་འགན་འཛིན་དེ་ཚོ་གི་འགན་མ་ཁུར། སྐྱབས་མགོན་རིན་པོ་ཆེ་མི་ནག་ཕར་ནས་བཀའ་སློབ་དེ་འདྲས་ཀྱི་གནང་། ཞལ་འདེབས་དེ་འདྲས་ཀྱི་བཤད་ཟེར་ན་དེ་ལ་ཡིད་གཉིས་ཐེ་ཚོམ་མེད་པ་གི་ཉི་མ་མེ་སྒྲོན་ཆར་པ་ཆུ་སྒྲོན་མ་ཤེས་པ། ད་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ངོ་ཚ་གི་རེད་ད། ངོ་ཚ་གི་རེད་ད། དེ་ག་ནང་བཞིན་ས་སྐྱ་རིན་པོ་ཆེ་ངའི་རྩ་བའི་བླ་མ་སོགས་དང་ཆགས་བསྡད་ཡོད་རེད། ཡིན་ན་ཡང་བླ་མ་གི་ཐུགས་ཞི་བ་གི་ཐོག་ནས་མ་ཟད་གང་ཡང་གནང་མ་སོང་། ས་སྐྱ་གི་སྤྱི་འཐུས་དེ་ཚོ་འགྲོ་ལུགས་འདུག་སྟངས་བྱས་ཟེར་ན་སྤྱི་ཚོགས་ལ་གནོད་དུ་ཡོད་རེད། དེ་ཚོ་གནང་མ་སོང་། དེ་བློ་ཕམ་ཆེན་པོ་ཡོད། ད་དེ་ནི་ང་ཚོ་བོད་པ་ལ་ལས་དོན་གཙོ་ཆེ་ཤོས་གཅིག་སྒྲུབ་ཡ་དེ་རྒྱལ་བ་ཀརྨ་པ། རྒྱལ་བ་ཀརྨ་པ་ད་ལྟ་རྒྱ་གར་ལ་ཕེབས་མ་ཐུབ་ལས་ཅིག་འགལ་རྐྱེན་གྱི་ནང་ཁུལ་ལ་ཆགས་བསྡད་ཡོད་རེད། དེ་མི་མང་ཚང་མ་གི་འགལ་རྐྱེན་དེ་སངས་དགོས་རེད། ཀརྨ་པ་ལ་མཛད་འཕྲིན་རྒྱས་བཅུག་དགོས་རེད། བཀའ་བརྒྱུད་པ་གི་བཀག་གི་ཡོད་ན་རེད། རྙིང་མ་གི་བཀག་གི་ཡོད་ན་རེད། དགེ་ལུགས་བཀག་གི་ཡོད་ན་རེད། དེ་ཚོ་བཀག་བྱས་ནས་འགྲིག་གི་ཡོད་མ་རེད་དེ། རྒྱལ་བ་ཀརྨ་པ་དགུང་ལོ་དེ་དེ་ལ་ད་ཆོས་སྲིད་ཟུང་དུ་འབྲེལ་བའི་ཅིག་གི་ཁོང་ལ་ལས་དོན་སྒྲུབ་ཐུབ་ཡ་ཅིག་ཚང་མ་གི་ཤུགས་སྣོན་རྒྱག་ནས་རྒྱལ་བ་ཀརྨ་པ་སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བཀའ་ཤག་ཡིན་ན་རེད། ཤུགས་སྣོན་དེ་རྒྱག་ནས་ང་ཚོ་རྒྱ་བོད་ས་མཚམས་ག་པར་གཏུག་དགོས་ན་ཀརྨ་པ་དེ་རྒྱ་གར་ལ་གདན་འདྲེན་ཞུས་ནས། སྐྱབས་མགོན་ཡིད་བཞིན་གྱི་ནོར་བུ་ད་ལྟ་བཞུགས་དུས་སྐབས་སུ་ལ་ཁོང་དེའི་མཇུག་སུ་ལ་མཇུག་གི་ཐོག་ཐོག་ཟེར་ན། མ་འོངས་འབྱུང་འགྱུར་གྱི་རྗེས་མཐུད་དེ་ཀརྨ་པ། ཨ་ནི། གནང་ཐུབ་ཀྱི་རེད། ཀརྨ་པ་ལ་ཡོན་ཏན་འདུག་ཡོན་ཏན་དེ་རྒྱས་བཅུག་གི་ཡོད་མ་རེད། འགག་རྡོ་བཞག་བསྡད་ཡོད་རེད། བཀག་བཞག་ཡོད་རེད། དེ་ག་ནས་བཀག་བཞག་བར་ཆད་ག་ཚད་བྱུང་སོང་། ཀརྨ་པ་བློ་ཕམ་གྱི་ཐོག་ནས་གསུང་གི་འདུག་བ། རྣམ་པ་ཚོ་མིག་ཆུ་ཤོར་གི་མི་འདུག་བས། དེ་ང་ཚོ་སྤྱི་ཚོགས་ནང་དང་། དེ་ག་ནང་བཞིན་བཀའ་བརྒྱུད་པ་གི་གཉེར་པ་མཁན་པོ་ག་རེ་བྱས་སོང་ན་འགན་འཁུར་གི་ཡོད་མ་རེད། སི་ཏུ་རིན་པོ་ཆེ་གི་འགན་འཁུར་གི་ཡོད་མ་རེད། ཚུར་གདན་འདྲེན་ཞུ་མཁན་སི་ཏུ་རིན་པོ་ཆེ་དང་རྒྱལ་མཚན་གཉིས་རེད། གདན་འདྲེན་ཞུ་ཚར་དུས་བླ་མ་ལ་བདག་པོ་སྤྲད་དགོས་རེད། དཔེ་ཐབས་སྐྱོ་པོ། དེ་ཚོ་ལ་བདག་པོ་སྤྲད་མ་ཐུབ་ནས། དེ་ནས་ཞེ་པོ་ཅིག་བཀའ་བརྒྱུད་པ་གི་མཛད་འཕྲིན་རྒྱས་དགོས་ཟེར། ཀརྨ་པ་འདི་དེ་ལ་ཤེས་བྱ་ཡོན་ཏན་གཉིས་ཀ་དང་འདུག་ད་རྣམ་པ་ཚོ། ང་རྒད་པོ་ཉོན་ནས་དེ་ད་ལྟ་བར་དུ་ཁ་གྲག་མེད། འོ་དེ་འདྲ་ཅིག་ཡིན། དེ་འདྲ་ཡིན་ཙང་དེ་ད་ལྟ་བལ་ཡུལ་གྱི་གནས་སྡུད་དེ་གལ་ཆེན་པོ་ཅིག་ཐུག་བསྡད་ཤག་དེ་ཡིན་ཙང་དེ་བལ་ཡུལ་ལ་པེ་ཤག་སྤྲད་མཁན། ཁྱོད་དེ་བྱས་ཤོག་ཨ། དེ་བླུག་ཤོག་ཨ། དེ་འདྲའི་བཀོད་སྒྲིག་བྱས་ནས་ཆུ་མགོ་ཕུག་ནས་དཀྲུག་ཤག་འདུག་འོ་དེ་ཚོ་རྩད་གཅོད་ཅིག་བཏང་སོང་ན། ཨ་ནི་མི་མང་ཉམ་ཆུང་དེ་ཚོ་ལ་འོས་བླུག་གི་འདུག་ན་བླུག་ཆོག་གི་རེད། བླུག་མི་དགོས་འདུག་ན། ཉེན་ཁ་དེ་འདྲའི་ཅིག་གི་ཐོག་ནས་བར་ཆད་བྱུང་ཤག་ཟེར་ཡ་འོ་དེ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ངས་བལ་ཡུལ་ལ། རྙིང་མ་དགོན་པ་ཡིན་ན་རེད། ས་སྐྱ་དགོན་པ་ག་རེ་དགོན་པ་ཡིན་ཟེར་ན། དགེ་བཤེས་བློ་བཟང་བསམ་གཏན། སེ་ར་སྨད་ཀྱི་གྲྭ་པ། དགེ་བཤེས་ལྷ་རམས་ཐོན། དགེ་བཤེས་ལྷ་རམས་ཐོན་ཡོད་ན་མི་ཤེས། ད་ལྷ་རམས་ཕལ་ཆེར་རེད། འོ་ཐོན་ཡོད། ཁོ་ང་ཚོ་གཞི་རིམ་མི་མང་གི་དང་པོ་ཚོགས་པ་བཙུགས་དུས་ཀྱི་འགོ་ཁྲིད་མཁན་རེད། དེའི་གཞུག་དེ་ལ་མཇུག་སྐྱོང་མཁན་རྒྱུན་ལས་པ་དེ་ཚོ་ཡག་ཐག་ཆོད་བྱུང་ཡོད་རེད། རྩིས་ཁྲ་རྩིས་ལེན་ཡག་པོ་བྱུང་ཡོད་རེད། ཡིན་ན་ཡང་ཁོང་སྐད་ཆ་དེ་དྲང་པོ་དྲང་བཞག་མ་གཏོགས་དུ་རྫུན་གཡོ་སྒྱུ་མ་ཤེས་ཙང་། ད་ལྟ་ཁོང་ རྒྱ་མི་གུང་ཁྲན་ཡི་སྡུག་སེང་གཞི་རིམ་མི་མང་གི་ངོ་རྒོལ་རྒྱག་དགོས་རེད། དེ་དྲང་ཞིང་འོས་པ་མ་རེད། ལྐོག་གཡོ་ངན་ཇུས་རེད། དྲང་བདེན་ལགས་ཀྱིས་ངོ་རྒོལ་ཤུགས་ཆེན་པོ་རྒྱག་གི་ཡོད་རེད། ཚེ་རིང་སྲི་ཐར་གྱིས་རྒྱག་གི་ཡོད་རེད། ད་ལྟ་ཚེ་བརྟན་ཕུན་ཚོགས་རྒྱག་གི་ཡོད་རེད། ངས་དེ་ཚོ་ལ་བརྟག་དཔྱད་བཏང་ས་དེ་ཁོ་རང་ཚོ་ག་རེ་གཅིག་གི་ཐོག་ནས་ཞལ་ལས་མ་འགྲིག་ནས། དགེ་བཤེས་བློ་བཟང་བསམ་གྲུབ་ཀྱིས་མནའ་ཡོད་ས་ལ་འབུ་གཅིག་བཙུགས་ནས་ཁོ་ཚོ་བསྡད་མ་ཐུབ་ལ་ཆགས་ཏེ་ཤོར་མ་སོང་། དགེ་བཤེས་བློ་བཟང་བསམ་གྲུབ་ཀྱིས་བོད་ཕྱི་ནང་བརྗེས་མི་འདུག་རྒྱ་མི་གུང་ཁྲན་སོ་པ་རེད་མི་འདུག་ངས་ཞལ་ལྕེ་བཤད་ཀྱི་ཡོད། ང་དེ་འདྲའི་གཅིག་གི་ཐོག་སུ་ནས་ཏོག་ཙམ་སློབ་སྦྱོང་ཕྲན་བུ་བྱས་ཡོད་རེད། དེ་འདྲ་ཡིན་ས་དེ་ད་རིང་བལ་ཡུལ་ལ་འོས་ཤོག་བླུག་ཆོག་པ་ཆོག་ཟེར་ན་དགེ་བཤེས་བློ་བཟང་བསམ་གྲུབ་ལ་ཁྱེད་རང་ཚོ་བླུག་གི་རེད་ད། དེ་ང་དབུས་གཙང་མ་རེད་ད། ང་དབུས་གཙང་མིན། ངས་མི་ཡག་པོ་གཅིག་ལབ་ཟེར་ན་ང་ཚོ་སྤྱི་ལ་ཕན་གི་རེད། མི་ཡག་པོ་གཅིག་ལབ་ཟེར་ན་ང་ཚོ་སྤྱི་ལ་ཕན་གི་རེད། འོ་དེ་འདྲ་ཡིན་ས་དེ་ད་ལྟ་ང་ཚོ་ད་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་ཕེབས་ཡ་རེད། ཁོང་གནང་ཡ་ཡོད་བསམ་གི་འདུག་ཁ་དོན་ཚིག་ལ་གནས་པ་ཅིག་མ་གནང་ན་རྒད་པོ་སང་ཉིན་ཤི་སོང་ཟེར་དུ་ན་ངོ་རྒོལ་རྒྱག་ས་སླེབས་གི་རེད་ད། ངོ་རྒོལ་རྒྱག་ས་སླེབས་གི་རེད། གཞུང་རྩ་འཛུགས་ཚོ་ཧྲི་ཏག་ཏག་རྒྱ་བསྟན་འཛིན་རྒྱ་མཚོ་བཞུགས་པ་སྐབས་སུ་ལ་སྐུ་མདུན་གྱིས་ཡ་ངས་རྒན་རྒོན་དེ་ཚོ་གི་ཡག་པོ་བྱས་ཤོག་ཐག་བཅོང་སོང་། ང་བློ་བདེ་པོ་ཡིན་བསམ་དེ་ཀུན་ལ་ངོ་སོ་བཟོ་གི་རེད། ད་ཁྱོད་ཚོ་བཟོ་ས་མ་རེད། འོ་དེ་བྱས་ཏེ། གཞུང་གི་རྩ་འཛུགས་སྟེང་ནས་དམངས་གཙོ་ཀ་བ་གསུམ་དུ་ལྷུང་ཤོར་རེད། ཀ་བ་གསུམ་གྱི་བསམ་བློ་ཡག་པོ་བཏང་། རྒན་རྒོན་གསུམ་གྱི་དེ་རྩིས་ཁྲ་བཙན་ལེན་དེ་ངོ་སོ་ལ་དགོས་ཟེར་གི་ཡོད་མ་རེད། ད་ལྟ་སྐུ་ངོ་བློ་བཟང་ཡེ་ཤེས་ལགས་དེ་ངོ་སོ་གཞི་རིམ་མི་མང་གི་ཚང་མ་གི་ལས་འགུལ་དེ་གི་ཐོག་ཏུ་བབས་རེད་མ་སོང་། ངོ་སོ་སྲིད་སྤྱི་ཉན་དུ་འགྲོ་སོང་གཏོང་གི་ཡིན་ཟེར་ནས་པེ་ཤག་བསྡུས་ཡོད་མ་རེད་ད། འོ་དེ་སྐར་མ་གཅིག་བཏང་ན་འགྲིག་གི་མ་རེད་ལ། ཆད་ན་འགྲིག་གི་མ་རེད། འོ་ངས་ཁ་སང་ནས་ལབ་ཡིན། འོས་བསྡུ་དང་པོ་ལབ་ན་ལ་གཉིས་པ་ལབ་ན་ཁྱད་པར་མེད། དེ་གཙང་མ་གཙང་རྐྱང་གཅིག་བཟོ་མ་ཐུབ་པ་ངོ་སོ་བཞག་གི་མིན། ངོ་སོ་ཟ་ཡག་འཐུང་ཡག་ཆེད་དུ་མ་རེད་དང་། འོ་དེ་རྣམ་པ་ཚོ་གཞི་རིམ་མི་མང་གི་རྒན་གོག་ལྷག་བསམ་ཡོད་མཁན་དེ་ཚོ་ཡིན་ད། ལྷག་བསམ་མེད་མཁན་ཚང་མ་ལ་ད་ལྷག་བསམ་འདུག་ཟེར་བཤད་ཐུབ་མ་སོང་། ཚང་མ་རྙོག་དེ་ཤག་ཕྱོགས་སུ་ལྷུང་དེ་ཤག་ཕྱོགས་སུ་ལྷུང་སོང་ན་ཨ་ནི་ལས་དོན་འགྲོ་ཐུབ་གི་མ་རེད། ངོ་སོ་ལ་ཚོགས་པ་གཏོར་སོང་ཟེར་དགོས། ཚོགས་པ་གཏོར་ཡོད་མ། ཚོགས་པ་གི་སྒྲིག་གཞི་ནང་ལ་དེ་དེ་ཚོ་བཞག་བཅུག་ཡོད། ཚོགས་པ་གི་སྒྲིག་གཞི་ནང་ལ་ཡོད་རྒྱུ་རེད། འོ་དེ་འདྲ་ཡིན་ཙང་དེ་ད་ངོ་སོ་ཚང་མ་བསམ་བློ་ཡག་པོ་ཅིག་བཏང་ནས། འོ་ཕྱག་ལས་ཅིག་གནང་ཐུབ་ན་ཡག་པོ་ཡོང་ས་རེད། བལ་ཡུལ་ལ་ཞོ་སྐྱེལ་ཡག་པོ་བྱེད་ཀྱི་འདུག་བལ་ཡུལ་ད་ལྟ་སྤོ་ར་ནས་འགན་འཛིན་ཡིན་ཟེར་ལྷོ་སྒྲིག་འཛུགས་ཀྱི་ཡིན་ཟེར། ཁོང་སྤྱི་བཏང་གི་ཚོང་དོན་དང་དེ་ཚོ་ཡག་པོ་འདུག་སྟེ། ཚང་མ་འོས་བསྡུ་འགན་འཛིན་དང་དེ་ཚོ་གི་ནག་ཉེས་རེད་ཟེར་ན་བཤད་ཡ་ཡོད་མ་རེད། ག་ཟེར་ན་ས་གནས་ག་པར་བྱུང་སོང་དེ་བལ་ཡུལ་དེ་ངོ་སོ་དཀའ་ངལ་ཅན་གྱི་ལུང་པ་ཅིག་ལ་སླེབས་བསྡད་ཡོད་རེད། འོ་དེ་བྱེད་དུས་ད་ལྟ་སྤོ་ར་ནས་ཡིན་པའི་གི་ཁོ་རང་འགན་འཛིན་ཡིན་ས་རེད། ཁོང་གསུངས་སོང་བ། ཨ་ནི་སྔོན་མ་ཡིན་ཟེར་ན་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བལ་ཡུལ་གྱི་བདེ་སྡུག་ཤོད་མཁན་ཡོད་མ། ངོ་སོ་བལ་ཡུལ་སྤྱི་འཐུས་གཉིས་ཀྱིས་གང་ཡང་བཤད་མ་སོང་ཟེར། དེ་རྫུན་མ་རེད་ད། བལ་ཡུལ་སྤྱི་འཐུས་གཉིས་ཀྱིས་མང་པོ་བཤད་སོང་། ང་དེ་ཚང་མ་དེ་ཚོ་ལ་དཔྱད་ཞིབ་བྱས་ནས་ཉན་གི་ཡོད། བལ་ཡུལ་སྤྱི་འཐུས་གཉིས་ཀྱིས་ཧུར་ཐག་ཧུར་ཐག་བྱས་ཡོད། ཡིན་ན་ཡང་བལ་ཡུལ་ལ་རྗེས་དྲན་བྱེད་ཡ་དེ་རྣམ་པ་ཚོ་མཁྱེན་དགོས་རེད། ངོ་སོ་དཀའ་སྡུག་ཡོད། བལ་ཡུལ་ལ་ངོ་སོ་ཨ་ལས་བོད་གཞུང་གི་པེ་ཤག་བཏང་ཐུབ་ཡ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་ལྟ་གི་སྤྱི་འཐུས་དེ་ད་གད་མོ་ཤོར་ཡ་རེད་ཤག་ད་གད་མོ་ཤོར་ཡ་རེད་ཟེར། ང་ཚོ་རྒད་པོ་ཚོ་གད་མོ་ཤོར་དུ་མ་ཟེར། ང་ཚོ་ལོ་ལས་ཚར་རེད། བྱེད་ཡ་ཡོད་མ་རེད། རྙོག་དྲ་རྐྱང་རྐྱང་འགྲོ་འདི་གི་དུས་ཚོད་ཡར་བླུག་ཡར་བླུག་འོ་ད་དེ་འདྲ་བྱས་ཏེ་ཡག་པོ་ཅིག་མ་བྱུང་ན་ད་ངས་རྒྱ་གར་གཞུང་ལ། རྒྱ་གར་གཞུང་བོད་པ་གི་ཐོག་སུ་ལ་དམིགས་བསལ་ཁ་འབྲེལ་བ་བྱས་འདི་མཁན། དམིགས་བསལ་ཁ་ཞུ་སྐྱེལ་བྱས་འདི་མཁན། ES གི་གསང་བ་ལས་ཁུངས་ལ་སྐུ་མཁྱེན་སྐུ་མཁྱེན། བོད་པ་སྤྱི་ཚོགས་དེ་རུལ་སུངས་མ་ཆགས་ལ་ཅིག་གནང་རོགས་གནང་། དེ་ག་རེ་ཕན་གི་རེད་ཟེར་ན། བོད་རྒྱ་གཉིས་ཀ་ རྒྱ་གར་དང་བོད་པ་གཉིས་ཀ་ལ་ཕན་གི་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་རྒྱ་མི་གུང་ཁྲན་ཐོན་དྲག་པོ་གི་བཀོད་ཇུས་སླེབས་ཚར་ཤག་དེ་རྙོག་དྲ་དྭངས་བའི་ཆུ་རྒྱུན་གྱིས། ལུས་ཅན་གདུང་བའི་ཞི་བྱེད་ལྟར། ལེགས་བཤད་གསར་པའི་བདུད་རྩི་ཡིས། བློ་ལྡན་སྐྱེ་བོ་དབུགས་དབྱུང་བྱ་ཟེར། འོ་དེ་རེད། རྙོག་དྲ་དེ་ཚོ་མེད་པ་བཟོ་ཡ་ལ། ཚང་མ་གིས་གཟབ་གཟབ་གནང་། ཚང་མ་གིས་དོ་སྣང་གནང་། ཨ་ནི། འོ་དེ་བྱས་ན། དེ་ངས་ཡག་པོ་ཡོང་གི་རེད་བསམ་གི་འདུག་ཨ་ནི་སེམས་སྐྱོ་བ་ལ་བལ་ཡུལ་གྱི་དེ་ཚོ་ཉམ་ཆུང་དེ་ཚོ་ལ་སྙིང་རྗེ་ཡར་ཁྲིད་མར་ཁྲིད། ཁྱོད་ས་ཡིག་རྒྱག་ཨ་ཐ། ཁྱོད་པེ་ཤག་སྤྲད་དགོས་ཟེར་དེ་ཚོ་བྱས་དུ་ཡོད་པ་བརྒྱ་ཆ་100་ཐམ་པ་རེད། ངས་གོ་ཐོབ་མ་སོང་སྟེ་ང་ཏེས་ཀྱི་རྙོག་དྲ་དེ་ཡོང་ཙང་དེ་ནི་ཨ་ཁ་ཡག་པོ་བྱུང་མ་སོང་བསམ་གི་འདུག་འོ་དེ་བྱས་ཏེ་འོས་བསྡུ་འགན་འཛིན་གྱིས་ད་རེས་བསམ་བློ་ཕུགས་བསམ་རིང་པོ་ཅིག་ལ་བཏང་ནས་ཉམ་ཆུང་དེ་ཚོ་ལ་འོས་བླུག་བཅུག་པ་དེ་མང་ཚོགས་ཀྱི་འགྲོ་སྟངས་རེད་དེ་ཡོད་རེད། དེ་མ་ཟད་མང་ཚོགས་ཀྱི་འོས་འཕྲོག་པ་བྱས་ཟེར་ན་མང་ཚོགས་དངོས་སུ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། དེ་བྱས་ཏེ་འོ་མང་ཚོགས་དངོས་སུ་ལག་ལེན་བསྟར་བ་ལ་དབྱེ་འབྱེད་བྱེད་དགོས་རེད། དབྱེ་འབྱེད་གཙང་མ་བྱེད་ཐུབ་པ་ཅིག་བྱས་ཟེར་ན་ཨ་ནི་རྫུན་མ་དེ་དོར་ཡོང་དགོས་རེད། བཟང་པོ་དེ་གང་ལ་སླེབས་ཡོང་གི་རེད། དེ་བྱས་ཏེ་ད་ངན་པ་གི་གཡོ་འཕྲུལ་གཅིག་གི་ཐོག་སུ་ནས་པེ་ཤག་དང་བཀོད་ཇུས་དང་དེ་འདྲ་རྐྱང་རྐྱང་བྱེད་དུ་ཡོད་ས་རེད། ངས་དེ་ཚོ་མཐོང་ཡོང་གི་འདུག་ད་བྱེད་གི་ཡོད་ས་རེད། དེ་ཚོ་བྱས་ནས་ཨ་ནི་མི་མང་ལ་སྙིང་རྗེ། མི་མང་ཉམ་ཆུང་དངོས་གནས་འོས་ཤོག་བླུག་དགོས་བསམ་མཁན་དེ་ཚོ་ལ་བླུག་མ་བཅུག་པར་བློ་ཕམ་ཆེན་པོ་ཡོད་དེ། སོ་སོ་ཡིན་ན་བློ་ཕམ་བྱུང་། དེ་འདྲ་ཡིན་ཚར་དུས་འོས་བསྡུ་འགན་འཛིན་རྣམ་པ་གསུང་མཁན་ཡིན་ན་ཡང་ད་རིང་དེ་དཔྱད་ཞིབ་ཡག་པོ་ཅིག་བླུག་ཐུབ་ན་ཡག་པོ་རེད། བླུག་མ་ཐུབ་ན་ད་ཁག་ཡོད་མ་རེད། ད་བལ་ཡུལ་གྱི་ས་ཆ་དེ་ད་ལྟ་ཏོག་ཙམ་གྱི་ཁོ་བལ་ཡུལ་སྲིད་གཞུང་དེ་ཁོ་རང་རྒྱལ་པོ་ཅིག་ལོག་ཡོང་གི་ཡོད་རེད། དེ་ཡིན་ན་ང་ཚོ་བོད་པ་གི་དཀའ་སྡུག་དེ་རང་འཇགས་བསྡད་བཞག་ཡོད་རེད་ད། གང་བྱུང་མང་བྱུང་བྱེད་ས་ཡོད་མ་རེད། དེ་ཡོད་དེ་བལ་ཡུལ་ལ་ཡོང་མཁན་གྱི་མི་མང་ཚོ་ཐུགས་གཟབ་གཟབ་གནང་རོགས་གནང་། བློ་བདེ་པོ་གནང་རོགས་གནང་། ཐུགས་སེམས་གནང་གི་མ་རེད། འོ་ཐུགས་སེམས་གནང་གི་མ་རེད། འོ་མི་བཟང་པོ་དེ་ལ་བླུགས་ཟིན་ན་བླུགས་པ་གི་འོས་ཀྱི་ཐོབ་ཟིན་ན་ང་རང་གི་ད་སོ་དེ་བློ་བཟང་བསམ་གྲུབ་ལ་རྒྱབ་སྐྱོར་བྱེད་དགོས་ཡ། ང་ཁམས་པ་རེད། ཁོ་དབུས་པ་རེད་མ་གཏོགས་མ་རེད་དེ། ད་རིང་འདི་གནས་ཚུལ་དེ་དེ་ལ་མི་དེ་ས་ས་བླུགས་ན་ཁྱེད་རང་ཚོ་དབུས་གཙང་གི་རྒྱན་ཆགས་དེ་འདུག་བསམ་ས་ཅིག་ང་རང་དྲན། ངས་ལྷག་བསམ་རྣམ་དག་གི་ཐོག་ནས་དབུས་གཙང་ཡིན་ན་བཤད་གི་ཡོད། ཨ་མདོ་ཡིན་ན་བཤད་གི་ཡོད། ཁམས་པ་ལ་བཤད་གི་ཡོད། ཨ་ནི་ཉོན་མི་ཉོན་ག་ཟེར་ན་ང་ལ་ངོ་རྒོལ་རྒྱག་མཁན་མང་ཐག་ཆོད་ཆགས་དེ་ཡོད་རེད། དོལ་རྒྱལ་ཚོགས་པ་ཆགས་དེ་ཡོད་རེད། ངན་པ་སླར་གསོ་ཆགས། ངན་པ་སླར་གསོ་ཚང་མ་ལ་ངས་སྡུག་ཅག་གང་ཡང་ལབ་མེད་ད། ཁྱེད་རང་ཚོ་གི་ཚིག་སྡུག་ཅག་ལབ་ཟིན་ན་ང་ལ་གང་ཡང་གནོད་གི་མ་རེད། ང་ཡང་གང་ཡང་གནོད་གི་མ་རེད། ང་རི་དྭགས་རྟགས་ཅན་ཆགས་ཚར་བའི་གི་མི་ལ་ཁྱེད་རང་ཚོ་བཟོ་ཡ་ཡོད་མ་རེད། བསད་བཞག་ན་དེ་ག་རང་རེད། དེ་རྒན་གོག་བསད་བཞག་ན་ད་དེ་ག་རང་ཤི་དུ་ས་ཁ་འགྲོ་ཡ་དེ་རེད་མ། རྒན་གོག་ལ་བཅུག་ཡ་ཡོད་མ་རེད། ངེད་ཀྱི་དམ་བཅའ་དེ་ག་རེ་ཟེར་ན། དང་པོ་དེ་སོ་སོ་བླ་མ་ཅིག་བསྟེན་ཟིན་ན་བླ་མ་དེ་གི་ཡོན་ཏན་དེ། བླ་མ་དེ་གི་ཆོས་དེ་ལ་དྲན་ནས་དད་པ་སྐྱེ། ཨ་ནི་བླ་མ་དེ་གི་བཀའ་དྲིན་དེ་ཨ་ནི་མཐའ་ཡས་པ་ཅིག་མེད་པ། མ་རྒན་སེམས་ཅན་ཐམས་ཅད་མཐའ་ཡས་པ་ཐམས་ཅད་བྱང་ཆུབ་ཀྱི་སེམས་དེ་ལ་ཁྲིད་ཐུབ་མཁན་བླ་མ་ཅིག་བྱས་ཏེ་དེ་ལ་དད་པ་རྗེས་སུ་ཡི་རང་བསྐྱེད་མཁན་མ་དེར་དད་ལོག་བྱེད་ཀྱི་མ་རེད། འོ་དེ་འདྲ་ཡིན་ཙང་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་སྐུ་ཡི་སྐུ་ཆ་གསུང་ཡི་གསུང་ཆ་ལ་དྲི་མ་གཙང་སེ་ཕྱི་ནང་གསང་གསུམ་ག་པར་མཐོང་སོང་ན། འོ། དམ་བཅའ་གཙང་མ་ཡིན་ཞུ་ཡ་ཡིན། དེ་ནི་ང་རྒད་པོ་གི་རེ་བ་གཅིག་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་བ་ཡོངས་སུ་རྫོགས་པ་ལ་ངས་རེ་སྐུལ་ཅིག་ཞུས་ཏེ་སྐུ་མདུན་ལ་མཇལ་ཁ་དེ་མི་མང་དྲགས་གི་འདུག་མི་མང་དྲགས་གི་འདུག་སྐུ་མདུན་འོ་བརྒྱལ་ཆེན་པོ་ཡོད་རེད། ད་དངོས་གནས་བཤད་ན་མི་ཚོགས་རྒྱག་ཡག་གི་དུས་ཚོད་སླེབས་དུས་དེ་སྐུ་མདུན་ལ་མཇལ་ཁ་དེ་ཚོ་ཞུ་མང་དྲགས་ནས་དཀའ་ངལ་ཆེན་པོ་ཅིག་འཕྲད་དེ་ཤག་དེ་བྱས་ཏེ་མཇལ་ཁ་ཚོད་ཅིག་གནང་རོགས་གནང་། ཐུགས་རྗེ་གཟིགས། ཨ་ནི་སྐུ་མདུན་དེ་མེད་ན་ང་ཚོ་ལོང་བ་མཐོང་གཅིག་ལ་ལུས་པ་རེད། ད་རྣམ་པ་ཚོ། དེ་སུ་གཅིག་གང་གིས་བཤད་ཐུབ་གི་མ་རེད། འོ་དེ་བྱས་ཏེ་ང་ཚོ། གྲམ་པ་ནང་ལ་བྱེ་མ་ཚ་རྒྱག་ནས་རིམ་གྱིས་ང་ཚོ་སྤྱི་ཚོགས་དེ་དཀྲུག་མཁན་དེ་དོན་ཡོང་གི་རེད། རྒྱ་གུང་ཁྲན་མ་ཟ་ཡི་གོ་དུས་ཚོད་རེད། ཡིན་གྱི་སྟོབས་ཆེན་ཆེན་པོ་རེད་དེ། ང་རང་ཚོ་བོད་པ་གི་བདེན་མཐའ་གི་ཐོག་སུ་ལ་རྒྱ་མི་གི་གང་ཡང་བཤད་ཡ་མེད་པ་ཆགས་ཡོང་གི་རེད། དེ་ནི། སུ་གི་ཐག་གཅོད་དེ་སྐོར་རྒྱལ་བ་བསྟན་འཛིན་རྒྱ་མཚོ་མི་སེམས་ཡོད་མ་རེད་ད་རྣམ་པ་ཚོ། ད་དེའི་སྐད་ཆ་ཨ་ཀྲུག་ཚེ་བརྟན་དང་གོ་བོ་ཕན་བདེ་གཉིས་ཀྱི་སྔ་སང་ནས་ཁོ་དང་བརྩིས་པའི་གི་གེ་སར་ཁོ་ར། སྨྱུག་མ་གི་གྲྭ་པ་ཅིག་ཡོད་པ་དེ། དགོས་པའི་དབང་གིས་ལྟ་ཞིབ་པ་ལ་ཕྱག་འཚལ་ལོ་ཟེར། འོ་དེ་ཚོ་གྲངས་ཀ་གི་ལོ་80་90་ནང་གི་དུ་ཟེར་གྱི་མར་བསྒྲིགས་ཚར་དུས་ངོ་སོ་ཉེན་ཁ་ཚ་པོ་ཅིག་ལ་སླེབས་དུས་ངོ་སོ་ད་ལྟ་གཞུང་དེ་རྩ་འཛུགས་དེ་མ་མེད་གནོན་རོགས་དེ་ཟེར་མ་ཐུབ་ནས་བསྡད་ཤག་མ་གཏོགས་རྒྱ་མི་གུང་ཁྲན་ལ་ངོ་སོ་རྡུང་རྡེག་ཐེབས་ཀྱི་ངོ་སོ་ད་རེས་འོས་ཤོག་བླུག་ཡག་རེད། སྤྱིར་བཏང་བོད་པ་གི་ཐོག་ནས་རྒྱ་མི་གི་རྩ་གཏོར་གཏོང་ཡག་གི་མི་མང་པོ་བཏང་བཞག་ཡོད་རེད། པེ་ཤག་མང་པོ་བཏང་གི་ཡོད་རེད། དེ་རྣམ་པ་ཚོ་གི་མཁྱེན་དགོས་དགོས་རེད། འོ་དེ་མཁྱེན་ནས་ངོ་སོ་ད་ལྟ་བོད་ཡུལ་ལ་ད་རྙོག་དྲ་དེ་ཆགས་འདུག་བ། པེ་ཤག་གི་བཟོ་ཡོད་རེད་བསམ་གི་འདུག་ངས། ཨ་ནི་ངེད་ཀྱི་ཆོག་མཆན། ངེད་ཀྱི་དེ་ལ་བླུགས་ཤག་དེ་ཕན་ཐོགས་རེད་པས། དེ་མི་མང་སུ་དང་སུ་ཡིན་ན་སོ་སོ་ག་རང་མོས་ཀྱི་ཐོག་ཟེར་ནས་བླུགས་པ་ཡིན་ཟེར་ན། ཕན་ཐོགས་ན་དེ་གི་ཐོགས་ཀྱི་རེད། མ་ཐོགས་ན་དེ་གི་ཐོགས་ཀྱི་མ་རེད། སྤྱི་ཚོགས་དཀྲུག་ཤིང་རྒྱག་གི་མ་རེད། ད་བླུགས་ཤིག་ཨ་བྱས་ཤིག་ཨ་ངོ་སོ་ཕྱོགས་གཏོགས་ཡིན་ད། ངོ་སོ་སྐྱིད་སྡུག་གཅིག་པ་རེད་ད། ངོ་སོ་དཔུང་མཉམ་འབྲེལ་རེད་ད། ངོ་སོ་ཕ་རེ་བ་རེད་ད། ངོ་སོ་མངའ་རིས་བ་རེད་ད། ངོ་སོ་ཁམས་པ་རེད་ད། ངོ་སོ་ཁམས་པ་ནང་ནས་ཁམས་པ་རིགས་ངོ་མ་འདྲ་མང་པོ་ལུང་ཚན་མང་པོ་ཡོད་ར། དེ་ཚོ་གཙོས་ཨ་མདོ་ཡིན་ན་ཨ་མདོ་ལུང་ཚན་གཙོས་བཤད་དང་འདི་གི་བོད་སྤྱི་པ་ལ་ཕན་ཐོགས་གི་ཡོད་མ་རེད། དྲང་ཞིང་འོས་པ་བྱེད་དགོས་པ་ལས་ལྐོག་གཡོ་ངན་ཇུས་བྱེད་མི་རུང་། འོ་དེ་འདྲས་ཀྱི་རྣམ་པ་ཚང་མ་གི་ཐུགས་ལ་བཞག་རོགས་བྱེད། དེ་རིང་ངས་རྡོག་རྡོག་སྙིང་པོ་དེ་བོད་ཡིག་ལ་འོས་ཤོག་དེ་ཕན་ཐོགས་པ་གནང་ཡ་དེ་འོས་བསྡུའི་འགན་འཛིན་རྣམ་པ་ཚོ་ཞིབ་ཞིབ་ཕྲ་བ་ཅིག་སྐྱེལ་རོགས་བྱེད། ཨ་ནི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་གཞུག་ལ་ཡང་རིམ་བཞིན་ཞུ་དགོས་ཐུག་ན་ཞུ་གི་ཡིན། ད་ངོ་སོ་བོད་པ་བསམ་མནོ་མ་གཏོང་ན་ད་ངོ་སོ་དཀའ་ངལ་ཆེན་པོ་འཕྲད་ཚར་རེད་ད།